འོ་ལགས་སོ། དེ་ནས་མགར་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཚོམས་ལ་ཞུགས་པའི་གི་དྲ་གྲོགས་མཁན་སློབ་དགེ་བའི་བཤེས་གཉེན་སྐྱ་སེར་ཕོ་མོ་ཡོངས་ལ་སྔ་དྲོ་གི་ཆ་ནས་ཚང་མ་ལ་སྔ་དྲོ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། འོ་ད་དེ་ནས་དེ་རིང་ནི་ད་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་གསལ་བྱེད་ཆེན་པོ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་དགུང་གྲངས་87ལ་ཕེབས་པའི་གི་ད་འཁྲུངས་སྐར་གྱི་དུས་ཚོད་འོ་ད་དེ་འདྲ་ཅིག་ལ་འཁེལ་སོང་རེད། དེ་འདྲ་ཡིན་དུས་དེ་ནས་མགར་ཆེན་རིན་པོ་ཆེ་གི་གདན་ས་མགར་དགོན་པ་ཉང་ཆེན་བྱང་ཆུབ་ཆོས་གླིང་ནས་ཁོང་རྣམ་པ་གིས་ད་ཆེད་མངགས་དེང་དུས་ཀྱི་ཚན་རིག་གི་ལག་རྩལ་གྱི་བཀའ་དྲིན་ལས་བྱུང་བའི་གི་དྲ་ཚོམས་སུ་དེ་ནས་འཁྲུངས་སྐར་གྱི་ཚོམས་ཞེས་བྱ་བ་བཙུགས་ནས་སྐྱབས་རྗེ་བླ་མ་དེ་ཉིད་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་མཛད་པ་རྗེས་སུ་དྲན་རྗེས་སུ་བསླབ་རྗེས་སུ་ཞུགས་པའི་གི་ཆེད་དུ་ད་ཆེད་མངགས་ཀྱི་འདི་འདྲ་ཅིག་བཙུགས་པ་མ་ཚད་པའི་གི་དེ་ནས་ང་ལ་ཡང་འདིའི་ནང་ལོགས་ལ་གྲུབ་ཆེན་མགར་དམ་པ་ཆོས་སྡིངས་དང་འབྲེལ་བའི་དེ་ནས་མགར་ཆེན་རིན་པོ་ཆེ་གི་རྣམ་ཐར་སྐོར་ཅིག་དང་བཤད་རོགས་བྱེད་ཟེར་དེ་འདྲ་གི་བཀའ་སློབ་གནང་སོང་། དེ་ནས་ད་ལོ་མང་པོ་ཅིག་གོང་འདྲ་བ་རེད། ད་ཕལ་ཆེར་ལོ་གསུམ་གོང་འདྲ་བ་ལ་ཡང་ཁོང་རྣམ་པ་གིས་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ལ་རླབས་ཆེན་གྱི་ཞབས་རྗེས་ལྡན་པ་ལྷག་པར་དུ་ལྷོ་གནས་མཆོག་དཔལ་གྱི་ཙཱ་རི་ཏྲ་དང་འབྲེལ་བའི་གི་སྙུང་མཁར་ཆོས་གསུམ་ཟེར་དེ་འདྲའི་ཡང་ཐུན་མིན་གྱི་མཛད་འཕྲིན་ཅིག་ཡོད་བསྡད་པ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ཅིག་སྐད་ཆ་ཤོད་རོགས་གྱིས་གསུངས་པ་རེད་དེ། དེ་ནས་ད་སྤྱིར་བཏང་གི་མི་ཁོམ་པ་ནས་ལྷག་པར་དུ་མི་ཁོམ་པ་དགུ་པ་འདྲ་བོ་ལ་སོགས་པའི་གི་ལམ་ལ་ད་དེ་འདྲའི་བྱས་ནས་དུས་ཚོད་ཁོམ་པ་འདྲ་བོ་བྱུང་མ་སོང་། དེ་ནས་ད་རིང་འདི་སྐབས་འདི་ནང་ལ་དེ་ནས་ཅིག་ཐུགས་རེ་ཆུད་ཟོས་སུ་མ་སོང་བ་བྱས། དེ་ནས་རང་གིས་ཅིག་གང་ཤེས་པ་དེ་དེ་ཞུ་ཡ་ཅིག་རེད། ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་འདི་ད་ལྟ་ང་ཚོ་མཚན་ཡོངས་སུ་གྲགས་པའི་དགེ་བའི་བཤེས་གཉེན་ཆེན་པོ་བླ་ན་མ་མཆིས་པ་ཅིག་བོད་གངས་ཅན་ཙམ་མ་ཟད་པའི་གི་ད་ཤར་ནུབ་ཚང་མ་ལ་གྲགས་པའི་གི་བསྟན་འཛིན་སྐྱེས་བུ་ཅིག་ཆགས་སོང་རེད། དེ་ཁོང་གི་ད་ལོ་རྒྱུས་ཀྱི་ཁུངས་འདྲ་བོ་ཞིག་ཡར་ཅིག་གཏུགས་པ་ཡིན་ན་དེ་ནས་བོད་ཀྱི་གངས་ཅན་གྱི་ལྗོངས་ལ་དེ་ནས་ཆོས་བརྒྱུད་ཆེན་པོ་བཞི་ལྔ་དྲུག་ལ་སོགས་པའི་ནང་གསེས་ལ་དེ་ནས་འབྲི་གུང་བཀའ་བརྒྱུད་པའི་འབྲི་གུང་བཀའ་བརྒྱུད་པའི་ནང་ལོགས་ལ་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་སྐྱེས་ཆེན་དམ་པ་ཅིག་ཆགས་སོང་རེད། དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་ནང་ལོགས་ལ་མར་བྱས་པ་ཡིན་ན་ད་ཅིག་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་བོད་ཡུལ་སྟོད་སྨད་བར་གསུམ་དུ་ཁྱབ་སོང་དུས་དེ་ནས་མར་མདོ་ཁམས་ཁུལ་གྱི་འབྲི་གུང་བཀའ་བརྒྱུད་ཀྱི་བསྟན་འཛིན་སྐྱེས་ཆེན་གྱི་ནང་ལོགས་ལ་ཅིག་མཚན་ཡོངས་སུ་ལ་ཅིག་ལྷོ་མགར་ཁྲི་གསུམ། ད་དེ་འདྲས་ཀྱི་རྣམ་གཞག་ཡོད་པའི་ནང་ལོགས་ནས་དེ་ནས་མགར་ཞེས་བྱ་བ་དེ་གི་ད་བླ་མ་རིམ་བྱོན་གྱི་མཛད་འཕྲིན་དང་འབྲེལ་བསྡད་པ་ད་དེ་འདྲས་ཅིག་ཆགས་ཏེ་ཡོད་རེད། དེ་དུས་ལྷོ་མགར་ཁྲི་གསུམ་ཟེར་ཡ་དེ་ཡང་ཅིག་འབྲི་གུང་གི་ལོ་རྒྱུས་ལ་དོ་སྣང་བྱས་ན་མང་པོ་ཅིག་གིས་མཁྱེན་བསྡད་པ་ཅིག་རེད། ད་འབྲི་གུང་གི་ཆོས་འབྱུང་ལོ་རྒྱུས་ནང་ལོགས་ལ་ཅིག་ལྷོ་མགར་ཁྲི་གསུམ་ཟེར་དེ་ཡང་ཡང་འདྲ་བོ་མཐོང་བསྡད་ཡ་ཅིག་རེད། ད་ལྷོ་མགར་ཁྲི་གསུམ་དེ་མདོ་ཁམས་ཁུལ་གྱི་བླ་སྤྲུལ་གྱི་ནང་ལོགས་ལ་ཅིག་མཐོ་ཡ་འདྲ་བོ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། ད་འདི་ཁོང་རྣམ་པ་གིས་ད་ང་ཚོ་འབྲི་གུང་སྐྱབས་མགོན་རྣམ་གཉིས་ཀྱིས་དབུ་བླ་མཛད་པའི་གི་འཕྲིན་ལས་ལ་བརྟེན་ནས་དེ་རིམ་པ་འདྲ་བོ་དེ་བྱུང་སོང་པ་རེད་འདུག་བ། ལོ་རྒྱུས་ལ་བལྟས་པ་ཡིན་ན་ལྷོ་ཕུན་ཚོགས་རྣམ་རྒྱལ་གྱི་སྐུ་སྐྱེ་ལྷོ་འཕྲིན་ལས་རྣམ་རྒྱལ་དེ་ནང་ཆེན་རྒྱལ་པོ་གི་དབུ་བླ་ཆགས། དེ་ནས་ཁོང་གི་མི་ཡི་རེད་པར་མི་དེ་འདྲ་ལ་མཛད་འཕྲིན་བསྐྱངས། དེ་ནས་ཁོང་གིས་སྐྱབས་མགོན་དཀོན་མཆོག་འཕྲིན་ལས་བཟང་པོ་དབུ་བླ་གནང་ནས་ད་ཅིག་བཀའ་ཆོས་ཡོངས་རྫོགས་འདྲ་བོ་ཕུལ་དུས་དེ་ནས་དབུ་བླ་ཆགས་པ་རེད། དེ་འདྲ་དུ་ལྷོ་ཟེར་ཡ་དེ་སྔོན་ལ་ཡོང་དགོས་ཡ། དེ་ནས་མགར་ཟེར་ཡ་དེ་ཡོང་ཡ་དེ་ད་ལྟ་སྐྱབས་མགོན་ཆོས་ཀྱི་ཉི་མ་གིས་དབུ་བླ་གནང་ནས་སྐྱབས་མགོན་བསྟན་འཛིན་འགྲོ་འདུལ་སྐུ་ཚེ་ཡུན་རིང་མ་བཞུགས་པ་བྱས། དེ་ནས་སྐྱབས་མགོན་ཆོས་ཀྱི་ཉི་མ་དགུང་ལོ་ཆུང་ཆུང་སྐབས་སུ་དེ་ནས་ཀྱི་དབང་ཆོས་མང་ཆེ་ཅིག་མགར་ཆེན་ཆོས་ཀྱི་ཉི་མའི་སྐུ་མདུན་ལ་གསན་པ་རེད། དེ་ཡིན་དུས་ད་ལྟ་ང་ཚོ་འབྲི་གུང་གི་ཆོ་ག་ཁག་གི་ནང་ལོགས་ལ་གཟིགས་པ་ཡིན་ན་མགར་ཆེན་དྷརྨ་སུ་རི་ཡ་ལ་གསོལ་བ་འདེབས་པ་དེ་མཚན་དེ་ཡོང་ཡ་དེ་དེ་འདྲ་རེད་འདུག་དེ་ནས་ཁྲི་པ་དེ་ཡོང་ཡ་དེ་ཁྲི་པ་གི་ནང་གསེས་ལ་ཁྲི་ཆེན་ཆོས་དབང་བློ་གྲོས་དེ་གིས་སྐྱབས་མགོན་ཆོས་ཀྱི་རྒྱལ་མཚན་དང་ད་དེ་འདྲས་ལ་ཡོངས་འཛིན་འདྲ་བོ་གནང་རིག་གནས་ཕུལ་ཡ་རེད། དེ་རྗེས་སུ་ཁྲི་ཆེན་ཁ་ཤས་ཀྱིས་ཡང་སྐྱབས་མགོན་ཐུགས་རྗེ་ཉི་མ་དང་ཆོས་དབྱིངས་ནོར་བུ་ལ་སྐབས་ལ་དེ་འདྲས་ཀྱི་ཡང་ཆོས་བཀའ་དེ་འདྲས་ཕུལ་བ་ལ་བརྟེན་ནས་དེ་འདྲས་ཨ་ནི་ཁྲི་པ་ཟེར་ཡ་དེ་སྨྱོ་ལྷོ་མགར་ཁྲི་གསུམ་གྱི་གཙོ་བོ་འདྲ་བོ་ཡོང་ཡ་དེ་དེ་འདྲས་འདྲ་བོ་ཅིག་གི་ཐོག་ནས་ཡོང་བསྡད་པ་ཅིག་རེད། དེ་ནས་ད་མར་དངོས་གཞི་གི་བརྗོད་བྱ་འདྲ་བོ་དེ་མགར་ཆེན་རིན་པོ་ཆེ་ཟེར་ཡོང་དུས་ད་མདུན་དེ་མགར་ཟེར་ཡ་ཅིག་གི་ཐ་སྙད་དེ་ཡོང་བསྡད་དུས་ད་དེ་ལོ་རྒྱུས་ལ་ཡ་བརྒྱུད་རིམ་གཏུགས་པ་ཡིན་ན་ད་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་གི་སློབ་མ་ཐུགས་སྲས་ཀྱི་ནང་ཐུགས་སྲས་བརྒྱད་ཀྱི་ནང་ལོགས་བྱས་ན་ཐུགས་སྲས་མགར་དམ་པ་ཆོས་སྡིངས། ད་ཡང་རྣམ་གཞག་ཁ་ཤས་ཀྱི་ནང་ལོགས་ལ་སྤྱན་སྔ་གི་སྐོར་དེ་འདྲ་བཞག་ཡོང་དུས་ཡང་སྤྱན་སྔ་མགར་དམ་པ་ད་དེ་འདྲས་ཡོང་བསྡད་མཁན་མགར་དམ་པ་ཆོས་སྡིངས་ད་ཁོང་གི་མཛད་པ་ཟེར་ན་རེད། རྣམ་ཐར་ཟེར་ན་རེད། དེ་དང་འབྲེལ་བསྡད་པ་ཅིག་དེ་ཆགས་ཏེ་ཡོད་རེད། དེ་ཡིན་དུས་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་སྐབས་སུ་དེ་སློབ་མ་སློབ་དཔོན་གཙང་པ་དེ་མགར་དམ་པ་ཆོས་སྡིངས་པའི་གི་ཡང་སྲིད་ཡིན་པ་ངོས་འཛིན་གནང་། དེ་ནས་མར་སྐུ་ཕྲེང་རིམ་བྱོན་བྱུང་དུས་དེ་ནས་མདུན་ལ་མགར་ཟེར་དེ་བྱུང་བ་རེད། དེ་ནས་དེ་དང་འབྲེལ་ཡོང་དུས་ད་མགར་དམ་པ་ཆོས་སྡིངས་དེ་ག་འདྲས་ཅིག་རེད་ཟེར་ཐོག་མ་དེ་ཤེས་དགོས་ཡ་ཅིག་རེད། དེ་ཡིན་དུས་ད་ལྟ་འཇམ་མགོན་ཡིད་བཞིན་ནོར་བུས་མཛད་པའི་གི་ཞབས་བརྟན་ནང་ལོགས་ལ་མདོ་ཁམས་ཕྱོགས་སུ་མགར་གྱི་རིགས་སུ་འཁྲུངས་ཟེར་ནས་ཡོང་འདུག་ག་དེ་རུས་པ་དེ་མགར་ལ་ཡིན་དུས་དེ་ནས་དེ་མགར་ཟེར་ཡ་གི་ད་མཚན་དེ་མར་རིམ་པས་བྱུང་བསྡད་པ་དེ་འདྲ་ཅིག་རེད། ད་དེ་ཡིན་དུས་མགར་དམ་པ་ཆོས་སྡིངས་དེ་གི་རྣམ་ཐར་འདྲ་བོ་དེ་ང་ཚོ་རགས་རིམ་གྱིས་ཤེས་དགོས་པ་ཅིག་ཆགས་སོང་རེད། དེ་ཡིན་དུས་མགར་དམ་པ་ཆོས་སྡིངས་ཀྱི་རུས་པ་དེ་མགར་རེད། མགར་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་བརྟག་དཔྱད་བྱས་པ་ཡིན་ན་བོད་མིའུ་གདུང་དྲུག་གི་ནང་གསེས་ལ་དེ་ནས་འཁྱེར་ཡོང་དུས་མར་ར་ཟེར་ཡ་དེ་ལས་མར་འཁྱེར་ཡོང་པ་རེད་འདུག་ར་དེ་ལས་ཕར་འཁྱེར་ཡོང་དུས་མགར་ཟེར་བྱུང་ནས་དེ་ནས་མགར་དེ་ བརྒྱུད་པ་དེ་མར་མདོ་ཁམས་ཁུལ་ལ་ཤུགས་ཆེན་པོ་དར། དེ་ནས་མར་མགར་དེ་ལ་ནང་གསེས་མར་གྱེས་འོང་དུས། ད་དེ་མགར་དེ་སྲོང་བཙན་སྒམ་པོའི་སྐབས་ཀྱི་བློན་པོ་མགར་སྟོང་བཙན་འོད་སྲུང་གི་དེ་རུས་པ་དེ་ཏག་ཏག་ཆགས་དེ་རེད། ཐོག་མ་འདྲ་བོ་དེ་ནི་འཕན་ཡུལ་དུ་བར་བྱུང་། འཕན་པོ་གི་སྲིན་པོ་གཅིག་གི་བློན་པོ་ནང་ལོགས་ལ་དེ་ནས་མགར་ཟེར་ནས་ཡོང་དེ། འོ་ད་དེ་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། དེ་ནས་སྲོང་བཙན་གྱི་སྐབས་སུ་བློན་པོ་མགར་སྟོང་བཙན་འོད་སྲུང་། འོ་ད་དེ་གི་མི་རྒྱུད་དེ་མར་རིམ་པས་རིམ་པས་ཀྱིས་མར་བྱུང་སོང་དུས། ད་མགར་གྱི་མགར་ཆེན་རིན་པོ་ཆེ་གི་ད་སྐུ་ཕྲེང་དང་པོ་འདྲ་བོ་ཟེར་ན་རེད། དེ་མགར་ཆོས་སྡིངས་པ། འོ་ཁོང་གི་རྣམ་ཐར་རྒྱས་པ་ཅིག་ད་ཁོང་གི་སློབ་མ་ཨོ་རྒྱན་པས་མཛད་བཞག་པ་དེ་ཚོ་རྣམས་མར་གཟིགས་ཡོང་ན། དེ་ནི་མགར་གྱི་རྒྱལ་རབས་དེ་མང་ཐག་ཆོད་ཅིག་སོང་བ་རེད། མ་དེ་ཚོ་ཞུ་མི་དགོས་བྱས། ད་དེའི་ནང་གསེས་ལ་དེ་ནི་ལྷ་རྗེ་བྱམས་པ་དཔལ་ཟེར་ཡ་དེ་གིས་ད་མདོ་ཁམས་སྨན་མདོར་དུ་བཞུགས་འདུག་བ། ད་སྨན་མདོར་དེ་མགར་རིན་པོ་ཆེ་གི་དེ་མགར་ཆེན་དམ་པ་ཆོས་སྡིངས་པ་གི་འཁྲུངས་ས་འདྲ་བོ་ཆགས་བསྡད་ཡོད་རེད། དེ་དུས་སྨན་མདོར་དེ་ག་བ་རེད་ཞུ་དུས། དེ་ནི་འབྲི་རྒྱུད་འདན་དུ་བཞུགས་ཟེར་མཁན་ཅིག་ཡོང་གི་འདུག་དེ་འདན་དང་འབྲེལ་བ། འདན་ཁོག་འདན་ཁོག་ནས་མར་འདྲེས་སོང་ན་ད་ལྟ་དམེ་ཤུལ་དང་དེ་ཚོ་དང་ཕར་ས་འབྲེལ་འདྲ་བོ་ཅིག་ཕལ་ཆེར་དེ་འདྲས་ཅིག་ཡིན་ནམ་བསམ་པ་ཅིག་ཡོང་གི་འདུག་རྒྱུ་མཚན་དེ་མགར་གྱི་རྣམ་ཐར་ནང་ལོགས་མར་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཁོང་མར་སྨན་མདོ་ལ་ཕེབས་དུས། འབྲི་གུང་གི་སློབ་མ་དམ་པ་རྨང་ཆུང་པ་དང་སྤྱན་སྔ་བྱང་ཆུབ་གླིང་པ་མཇལ་སོང་བ་རེད། སྤྱན་སྔ་བྱང་ཆུབ་གླིང་པ་དེ་གཙོ་བོ་དེ་དཔལ་སྤུངས་ལ་བཞུགས་འདུག་བ། དེ་དུས་དཔལ་སྤུངས་འདྲ་བོ་ཟེར་གི་འདུག་དཔལ་སྤུངས་ཟེར་གི་མི་འདུག་འོ་དེ་རེད། འོ་ད་དེ་འདྲས་ཡིན་དུས་རུས་པ་དེ་མགར་རེད་འདུག་དེ་ལ་བརྟེན་ནས་དེ་ནས་རིམ་པས་རིམ་པས་མར་མགར་ཟེར་འོ་དེ་ཡོང་ཡག་དེ་རྒྱུ་མཚན་དེ་དམ་པ་ཆོས་སྡིངས་པའི་དེ་རུས་པ་མགར་ཡིན་པ་འོ་དེ་ལས་བྱུང་སོང་རེད། དེ་ཡིན་དུས་ད་དམ་པ་ཆོས་སྡིངས་པ་དེ་འཁྲུངས་པའི་དུས་ཚོད་འདྲ་བོ་བྱས་ན། སྟོན་པའི་འདས་ཕྱི་བྱས་ན། འོ་1724པ། འོ་དེ་སྤྱི་ལོ་འདྲ་བོ་བྱས་ན་སྤྱི་ལོ་1180་ལོ་ལ་འོ་འཁྲུངས་བསྡད་པ་དེ་འདྲ་ཅིག་ཆུང་དུས་ནས་ཅིག་རྟགས་ངོ་མཚར་ཅན་མང་པོ་ཡོད་དེ་འདྲ་ཐུན་མོང་མ་ཡིན་པའི་ཅིག་སྐྱེས་བུ་འདྲ་བོ་ཡིན་བསྡད་པ། འོ་དེ་འདྲ་ལོ་5ནས་མཚན་བརྗོད་དེ་ཚོ་འདོན་ནས། དེ་ནས་ཅིག་མགར་སྒོམ་ཞེས་བྱ་བ་ད་ཁོ་ཚོ་གི་ཁུ་བོ་འདྲ་བོ་ཅིག་ལ་དེ་ནས་འཇིགས་བྱེད་ཀྱི་དབང་དེ་ཚོ་ཞུས་ནས། ཞེས་ཟེར། དེ་འདྲས་ཀྱི་ནུས་པ་ལྡན་ལྡན་གྱི། དེ་ནས་ཅིག་ཕག་གྲུའི་སློབ་མ་སྟོན་ཡོངས་ཞེས་བྱ་བ་ཅིག་ལ་གཏུགས་ཡོང་དུས། ད་དེ་ལ་ཆོས་མང་པོ་གསན་ཡོང་དུས། དེ་ནས་ཁོང་དགུང་ལོ་15ཙམ་ལ་སོང་དུས་ཐུན་མོང་མ་ཡིན་པའི་གི་སྐྱེས་བུ་ཅིག་ཡིན་དུས། དེ་ནས་སློབ་དཔོན་སྟོན་ཡོངས་ཀྱིས་ད་ཁྱོད་ཀྱི་བླ་མ་དེ་ངས་ཡོང་གི་མི་འདུག་འབྲི་གུང་ནས་སྐྱོ་ར་གསུང་བཅད་པ་བྱས་པ་ཅིག་ཡོད་རེད། དེ་ལ་གསོལ་བ་ཐོབ་སྟེ་དེ་ཚང་མ་གི་གཏུགས་ཏུ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་འདྲས་ཅིག་བཀའ་གནང་ཡོང་དུས། དེ་ནས་འཇིག་རྟེན་མགོན་པོ་མཚན་ཐོས་པ་ཙམ་གྱིས་ཐུན་མོང་མ་ཡིན་པའི་དད་པ་འཁྲུངས། དེ་ནས་ཁོང་དབུས་ལ་ཡར་ཕེབས་ཡོང་། དབུས་ལ་ཡར་ཕེབས་ཡོང་དུས་དེ་ནས་ཁོང་ཆུ་ཁྱེར་འགྲོ་ནས། ཆུ་ཁྱེར་བའི་སྐབས་སུ་ཁོང་གིས་དེ་ནས་གསོལ་བ་བཏབ་ཅིང་། འཇིག་རྟེན་མགོན་པོར་སྐྱོ་ར་མཁྱེན། སྐྱོ་ར་མཁྱེན་ཟེར་དེ་འདྲའི་གསོལ་བ་བཏབ་དུས། དེ་ནས་ཁོང་ཆུ་ལས་ཕར་ཐོན་སོང་བ་དེ་འདྲའི་རྣམ་ཐར་འདུག་བ། དེ་ནས་འབྲི་གུང་མཐིལ་ལ་ཕེབས་ཡོང་དུས་ཅི་ཅི་སྐྱོབ་པ་འཇིག་རྟེན་མགོན་པོ་མཇལ་ཕྱག་འཚལ། ད་ཁོང་ཡོང་ལོང་ཡོང་ཐང་འདྲ་བོ་རྒྱུ་མཚན་གསོལ་དུས། དེ་ནས་སྐྱོབ་པ་རིན་པོ་ཆེ་ཐུགས་དགྱེས་ནས། འོ་ད་ཡུལ་ཆེན་པོ་ཞེ་པོ་འདུག་ཁྱོད་ཆུ་ཁྱེར་དུས་སྐྱོ་ར་སྐྱོ་ར་ཟེར་བསྡད་མཁན་དེ་རེད། ཁོས་ང་ངོ་ཤེས་ཀྱི་འདུག་ཟེར། ད་ཕའི་བུ་ངོ་ཤེས་པ་ཡག་པོ་ཞེ་པོ་རེད། ད་ངའི་བུ་དམ་པ་མགར་བྱ་བ་ཅིག་ཡོང་གི་རེད་གསུངས། དེ་ནས་མཁན་སློབ་ལས་རབ་ཏུ་བྱུང་དུས། མཚན་ལ་རྡོ་རྗེ་གཞོན་ནུ་ཟེར་བཏགས་དུས། སྐྱོབ་པ་འཇིག་རྟེན་མགོན་པོས་ད་ཁྱོད་ཀྱི་མིང་དེ་རྡོ་རྗེ་གཞོན་ནུ་མ་རེད། ཤཱཀྱ་དཔལ་ཡིན་དགོས་རེད་གསུངས། འོ་དེ་ཅིག་གསུངས་ཡོང་པ་ལ་བརྟེན་ནས། དེ་ནས་འོ་ཅིག་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ལུང་བསྟན་བཞག་པ་དང་སྐྱེ་བ་མང་པོ་དེ་འདྲ་མང་པོ་ཅིག་དྲན་སྣང་འདྲ་བོ་དེ་འདྲ་བྱུང་། ད་དེ་ནས་འཇིག་རྟེན་མགོན་པོ་སྐུ་མདུན་ལ་དཔེ་ཆོས་དོན་དུ་ཆ་ཚང་གསན་ནས་ཐུགས་དགྱེས་ནས་འགོ་བརྩམས་ནས། དེ་ནས་ཅིག་གཏི་མུག་གི་ཡོན་ཏན་དེ་ཚོ་ཆ་ཚང་སྐྱེས་ནས། ཐུགས་ཁུར་གཏམ་གསུམ་ཚང་མ་འཇིག་རྟེན་མགོན་པོ་གིས་གནང་ནས། དེ་ནས་ཉེ་གནས་སུ་གྱུར། འོ་ད་དེ་འདྲས་ཅིག་རེད། དེ་ནས་ཁོང་གཙོ་བོ་འདྲ་བོ་ཡི་དམ་དེ་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་དུ་བཞུགས་བསྡད་དུས། དེ་ནས་སྐྱོབ་པ་རིན་པོ་ཆེ་གི་བརྒྱུད་པ་དྲིས་ཡོང་དུས། དེ་ཁོང་གིས་དེ་རྭ་ལུགས་ཡིན་འདྲ་བོ་ཞུས་ཡོང་དུས། འོ་ད་དེ་ཡིན་གཅིག་མིན་གཉིས་ཀྱི་དེ་གཉོས་ལུགས་དེ་ཞུ་དགོས་རེད་གསུངས་ནས། དེ་ནས་དགེ་བཤེས་གཉོས་ལ་དར་དམར་པོ་ཞིག་གནང་ནས། ཆོས་ཀྱི་ད་མན་ངག་ཐམས་ཅད་ཁོ་ལ་གཏོང་ཟེར་ནས་དགེ་བཤེས་གཉོས་ལ་ཞུས་རེད་བ། དགེ་བཤེས་གཉོས་དེ་ཕལ་ཆེར་གཉོས་རྒྱལ་བ་ལྷ་ནང་པ་ཆགས་བསྡད་ཀྱི་འདུག་བ། དེ་ནས་བཟུང་འཇིགས་བྱེད་གཉོས་ལུགས་དེ་ཞུས་པ་རེད། དེ་ནས་ད་ཁོང་ཡི་དམ་གཙོ་བོ་དེ་འཇིགས་བྱེད་ཆགས་ནས། འཇིགས་བྱེད་ཀྱི་ནུས་པ་ལ་བརྟེན་ནས། དེ་ནས་ཁོང་ཐུན་མོང་མ་ཡིན་པའི་གི་ད་ཅིག་ནུས་པ་ཆགས། འོ་དེ་ནས་དཔེ་གྲུབ་ཐོབ་ཆེན་པོ་ཆགས་སོང་བ། དེ་འདྲས་ཀྱི་ལོ་རྒྱུས་དེ་མཐུ་སྟོབས་ཀྱི་བདག་ཉིད་ཆེན་པོ་འདྲ་བོ་ད་ཆགས་ནས། འོ་དེ་འདྲས་རེད་འདུག་དེ་ཡིན་དུས་ཁོང་འབྲི་གུང་བཞུགས་པའི་སྐབས་སུ་དྭགས་པོ་ལ་བྱུང་ནས། སྐྱེས་བུ་ཡེ་ཤེས་རྡོ་རྗེ། རྗེ་སྒམ་པོ་པའི་གི་ཞལ་སློབ་ཡོད་རེད་བ། དེ་ཚོ་ལ་ཆོས་མང་པོ་གསན་ནས། དེ་ལྷག་པར་དུ་དྭགས་པོ་གི་གྲུབ་ལུང་ལ་ཕེབས་ནས། གྲུབ་ལུང་གི་རྡོ་རྗེ་ཕུག་ཟེར་དེ་ལ་ཕེབས་ནས། ད་དེ་ཕུལ་ལས་དེ་ནི་དཔེ་དེ་མི་མ་ཡིན་གྱི་ཆོ་འཕྲུལ་ལ་བརྟེན་རྒྱུན་མ་ཆད་པ་བྱུང་ནས། འོ་ད་དེ་འདྲ་བྱུང་བ་རེད། དེ་འདི་ཚོ་ཐམས་ཅད་ཟིལ་གྱིས་མནན་ནས། དེ་ནི་རྣམ་ཐར་ནང་ལོགས་ལ་གྲུབ་ལུང་རྡོ་རྗེ་ཕུག་ཏུ་དེ་ནི་མི་མ་ཡིན་བཏུལ་ཟེར་འདྲ་བོ། ཁ་ཤས་ནང་ལ་འདྲེ་དམག་བཏུལ་ཟེར་བ་རེད། ད་རྣམ་ཐར་རྒྱས་པའི་ནང་ལོགས་བལྟས་པས་ན། ད་དེ་ལས་མི་མ་ཡིན་གྱི་འཚུབ་ལངས་དེ་ལས་ཆེ་ཙམ་ཅིག་མ་བྱུང་བ་ས་ཆ། ད་ཁྱེད་རང་ཅིག་རྣལ་འབྱོར་པ་དེ་འདྲས་ཡ་ཉམས་ལེན། གེགས་སེལ་བོགས་འདོན་ཟེར་ན་རེད། རོ་སྙོམས་ལ་སོགས་པ་དེ་འདྲས་ཉམས་ལེན་འདྲ་བོ་བྱེད་དགོས་ན། ད་ས་ཆ་གཞན་དག་ལ་འགྲོ་དགོས་ཀྱི་མི་འདུག་ཟེར། ད་གྲུབ་ལུང་གི་རྡོ་རྗེ་ཕུག་ལ་སོང་ནས། ད་དེ་ནས་ཁྱོད་དེ་དེ་ཚོ་མཐར་ཕྱིན་སོང་ན། དེ་ནས་འགྲོ་དོན་ཟེར་ན་རེད། ཉམས་ཀྱི་དེ་ཚོ་ཚང་མ་ཕར་ཐག་ཆོད་འགྲོ་བ་འདུག་གསུངས་བཞག་རེད། དེ་དཔེ་སྒྲུབ་གནས་རྩ་ཆེན་པོ་ཞེ་པོ་ཡིན། རྗེ་བཙུན་མི་ལ་ལ་ཆོས་བར་དུ་འདྲེ་དམག་གི་ཆོ་འཕྲུལ་བྱུང་བ་ནང་བཞིན་དེ་འདྲས་བྱུང་ས། འོ་ད་དེ་ཚོ་གི་ཅིག་གེགས་དང་བར་ཆད་ཐམས་ཅད་སེལ་འགྲོ་དུས། ད་དེ་ཐུན་མོང་མ་ཡིན་པའི་ཕུག་པ་ཡིན་གསུངས་པ་རེད། དེ་ཡིན་དུས་དེ་ཕུག་པ་དེ་ང་ཚོ་ཡང་དོ་སྣང་བྱེད་དགོས་ཡ་ཞེ་པོ་རེད། ངས་རྩད་གཅོད་བཏང་མྱོང་ཡོད། གྲུབ་ལུང་གི་མདོ་དུ་བ་ལ་ཡང་དེ་འདྲས་འདུག་ཕུག་པ་ཁ་ཤས་འདུག་དེ་ནས་དགའ་རབ་ཟེར་ཡ་ཅིག་ཡོད་རེད། ད་ལྟ་དགའ་ལྡན་རབ་བརྟན་དེའི་ཡར་རྒྱབ་དེ་ནང་ལ་ཡང་སྒྲུབ་ཕུག་ཅིག་ཡོད་རེད། ཙ་རི་སྒོ་རེད་ཟེར་ཡ་ཅིག་ས་ཕུག་ཅིག་དེ་ཡིན་ན་བསམ། དེ་རྩད་གཅོད་བཏང་ཡོང་དུས་ཏག་ཏག་དེ་དྭགས་ལྷ་སྒམ་པོ་ལྷོ་ཕྱོགས་དེ་གྲུབ་ལུང་རེད་བ། གྲུབ་ལུང་གི་ནང་ལོགས་ཡར་ཕྱིན་པ་ཡིན་ན། དེང་སང་ལྡེམ་ཤང་ཟེར་ཡ་ཅིག་ཡོད་རེད། ལྡེམ་ཤང་ལ་ཡར་ཕྱིན་ན་ད་ལྟ་སེམས་ཉིད་དགོན། དྭགས་པོ་སེམས་ཉིད་དགོན་ཟེར། ད་ཅིག་ཆོས་རྒྱུན་འདྲ་བ་བྱས་ན་དྭགས་ལྷ་སྒམ་པོ་ནས་འབྲེལ་བ་ཡོང་གི། ད་དེ་གི་དེ་ནང་ལ་དེ་ནས་ད་དེ་ དེ་དགོན་པའི་གཉའ་དེ་ནང་ལ་འོ་ད་སྒྲུབ་ཕུག་དེ་ཡོད་བསྡད་པ་འོ་དེ་འདྲས་རེད། དེ་སྒྲུབ་ཕུག་དེ་ཡོད། ད་དེང་སང་ཡང་ཁོ་ཚོ་དེ་མགར་བསྟན་པའི་དེ་སྒྲུབ་ཕུག་རེད་ཟེར་བ་དེ་འདྲས་ཆགས་བསྡད་འདུག་མགར་བསྟན་པ་ཟེར་ལྷག་བསྡད་འདུག་ད་དེ་ནས་ཅིག་ཁོང་གིས་ཅིག་ནུས་པ་འདྲ་བོ་བྱས་ན་དེ་སྐབས་དེ་དུས་གྲུབ་ལུང་ནས་བོང་གུ་གི་ཚོགས་16་དེ་སྔ་དྲོ་གཅིག་གིས་བཅད་ནས་འབྲི་གུང་མཐིལ་ལ་ཕེབས་འོང་དུས། དེ་ནས་སྐྱོབ་པ་རིན་པོ་ཆེ་ཅིག་དཔེ་ཁྱུ་བབས་དགོས་པ་རེད་གསུངས། དེ་འདྲས་ཀྱི་བསྔགས་བརྗོད་གནང་ནས་ལུང་པ་ནུས་པ་དང་ཚད་མཐོན་པོ་ཡོང་གི། དེ་ནས་ཅིག་འབྲི་གུང་མཐིལ་ལ་བཞུགས་བསྡད་པའི་སྐབས་སུ་དཔེ་ཆ་ཤེལ་ཕུག་པའི་གི་འབུལ་བའི་རྗེས་སུ་ད་རྒྱ་འདྲེ་དང་ནད་བདག་དེ་འདྲས་བྱུང་ནས་ནད་ངན་དེ་འདྲས་བྱུང་དུས་ཁོང་གིས་རྟེན་འབྲེལ་མཛད་ནས་འཇིགས་བྱེད་ཀྱི་ང་རྒྱལ་གྱི་ཐོག་ནས་ནད་བདག་དེ་ཚོ་ཚང་མ་གཙང་མ་བཟོས་སོང་བ། འོ་དེ་འདྲས་ཀྱི་ད་དཔེ་མཐུ་སྟོབས་ཀྱི་ནུས་པ་ཆེན་པོ་ཡིན་དུས། དེ་ནས་ཁོང་གི་མཛད་རྗེས་དེ་ཚོ་ལ་ཕྱིས་སུ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་སློབ་མ་སོ་སོ་ལ་སྡོམ་ཚིག་བསྐུར་ཡོང་དུས། དེ་ནས་ཁོང་གི་མཛད་རྗེས་དེ་ལ་ཁོང་རྩོད་མེད་ཀྱི་གྲུབ་ཐོབ་ཆོས་སྡིངས་པ་གསུངས་པ་རེད་བ། དཔེ་རྩོད་པ་མེད་པའི་གི་ད་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་ཀྱི་ཚང་མ་པ་ཟིལ་གྱིས་མནན་ཐུབ་མཁན་དབང་དུ་བསྡུ་ཐུབ་མཁན་འོ་དེ་འདྲས་ཀྱི་སྐྱེས་བུ་དམ་པ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད་འདུག་ད་དེ་ནས་ཁོང་གིས་དེའི་རྗེས་ལ་ཙཱ་རི་ལ་ཕེབས་པ། འོ་ད་དེ་འདྲ། ཨོ་དེ་ཨ་དེ་ཡ་དེ་ཨ། དེ་འཇིག་རྟེན་མགོན་པོ་བཀའ་ནང་བཞིན་ཙཱ་རི་ཏྲ་ལྷོ་གནས་མཆོག་དཔལ་གྱི་ཙཱ་རི་ཏྲ་ཟེར་བ་ད་དེ་ནང་ལ་ཕེབས་ནས། ད་དེ་ཙཱ་རི་ཏྲ་དེ་བོད་ཀྱི་ལོ་རྒྱུས་ཐོག་བྱས་ན་རེད། དེ་གནས་གསུམ་སྟོད་ལ་གངས་རིན་པོ་ཆེ། བར་དུ་ལ་ཆུ་ཆུ་བ། སྨད་ལ་ཙཱ་རི་རྩ་ཁོང་། ཨོ་དེ་ཡོང་དུས་དེ་གནས་གསུམ་དེ་གནས་དེ་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་གསུམ་ད་དེ་འདྲའི་འབྲེལ་བསྡད་པ། ཡུལ་24་དང་འབྲེལ་བསྡད་པ་ཨོ་དེ་རེད། དེ་འདི་དེ་ལ་ཁོང་ཕེབས་ནས་ཕེབས་ཡོང་ནས་དེ་ནས་ཅིག་ཆོ་འཕྲུལ་དེ་ཚོ་ཚང་མ་གཟིགས་ཀྱི་ནས་གནས་སྒོ་ཕྱེ། ད་དེ་སྔགས་ཀྱི་སྤྱོད་པ་མཛད་པའི་སྐོར་དེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲས་ཅིག་རེད། ད་འདི་བཤད་ཡོང་དུས་ང་ཚོས་དོ་སྣང་འདྲ་བོ་བྱེད་དུས་ཙཱ་རི་ལོ་རྒྱུས་བཤད་ཡོང་དུས་སྙོ་མཁར་ཆོས་གསུམ་ཟེར་ད་དེ་ཡང་ནས་ཡང་དུ་འོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡོང་བསྡད་ཀྱི་འདུག་དེ་ད་ཅིག་ང་ཚོས་མང་ཅིག་བལྟས་ཡོང་ན་ཁོང་རྣམ་པ་མཉམ་དུ་ཕེབས་སོང་པ་འོ་ད་དེ་འདྲས་ཀྱི་ལོ་རྒྱུས་བཤད་སྟངས་ཡོད་རེད། སྙོ་མཁར་ཆོས་གསུམ་མཉམ་དུ་ཕེབས་སོང་ཟེར་དེ་རྩ་བ་ནས་རེད་མི་འདུག་ཡང་དེ་ཅིག་ཤེས་དགོས་ཡ། མཛའ་འཕྲད་རེད་ཟེར་དུས་ཙཱ་རི་འདི་ལ་ཕེབས་མཁན་སྐྱེས་བུ་མང་པོ་ཞེ་པོ་བྱུང་བ་རེད། དེ་ནས་ལྷག་པར་དུ་འབྲི་གུང་བཀའ་བརྒྱུད་ཀྱི་གཙུག་ཆེན་སྐྱོབ་པ་འཇིག་རྟེན་མགོན་པོ་གི་སློབ་མ་ཡང་རིམ་པ་མང་པོ་ཅིག་བཏང་གནང་བ་རེད། དེ་བཏང་བའི་ནང་ལོགས་ལ་གཉོས་རྒྱལ་བ་ལྷ་ནང་པ། མགར་དམ་པ་ཆོས་སྡིངས། དཔལ་ཆེན་ཆོས་དབྱིངས་གསུམ་དེ་ཐུན་མོང་མ་ཡིན་པའི་གི་མཛད་པ་བྱུང་བ་ལ་བརྟེན་ནས། དེ་ནས་སྙོ་མཁར་ཆོས་གསུམ་གྱི་ཙཱ་རི་གནས་སྒོ་ཕྱེ་བ་རེད་ཟེར་དེ་བྱུང་སོང་རེད་དུ་མ་གཏོགས་ཁོང་རྣམ་པ་མཉམ་དུ་ཕེབས་སོང་པ་ཅིག་རེད་མི་འདུག་ད་དེ་ཡིན་ན་ཡང་ང་ཚོ་ཡིག་ཆ་གཞན་དག་ནང་མཉམ་དུ་ཕེབས་སོང་པའི་སྐད་ཆ་དེ་འདྲ་ཡོང་གི་འདུག་ཙཱ་རི་དཀར་ཆག་གཉོས་ཀྱིས་མཛད་པ་ཟེར་ཡ་ཅིག་ཡོད་རེད། འབར་བའི་རྒྱལ་མཚན་ཟེར། དེའི་ནང་ལོགས་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། དཔའ་བོ་རྫོང་ཆེན་ནས་སྐྱེས་བུ་ཡེ་ཤེས་རྡོ་རྗེ། དམ་པ་གྱེར་སྒོམ་དང་གཉོས་ཆེན་པོ། མགར་དམ་པ། དཔལ་ཆེན་ཆོས་དབྱིངས་དང་སྨན་གཏོར་རྒྱལ་མཆོག་དང་དྭགས་པོ་སྒོང་དཀར་བ་རྣམས་ཀྱིས་ཡུལ་སྟོད་ཀྱི་གཟིགས་སྣང་ཐམས་ཅད་གཏན་ལ་ཕབ། ད་ཁོང་རྣམ་པ་ཚང་མ་རིམ་པས་རིམ་པས་ཕེབས་ནས་ད་ཙཱ་རི་ཡུལ་སྟོད་དེ་ཚོ་ལ་གནས་སྒོ་ཕྱེ་ཟེར་ན་འདྲ། འོ་དེ་འདྲས་ཀྱི་མཛད་འཕྲིན་བསྐྱངས་པ་རེད་ཟེར་འཁོད་འདུག་འདི་མ་དུས་ཚོད་ཟེར་དགོས་རེད། དེ་སྔ་ཕྱི་འདྲ་བོ་དེ་ཡང་དེ་ཤེས་དགོས་ཡ་ཅིག་རེད་འདུག་དེ་ཚོ་དེ་ད་སྔོན་མ་གི་ཙཱ་རི་དཀར་ཆག་ཁག་ཅིག་མཇལ་ཡོང་ན། ད་དེ་ཙཱ་རི་གི་གནས་སྒོ་འབྱེད་པའི་གི་བླ་མ་དེ་ཚོ་གི་རྣམ་ཐར་ཕར་ཚུར་འདྲེས་སོང་པ་ཟེར་ན་འདྲ། ལྷད་ཞུགས་སོང་པ་ཟེར་ན་འདྲ། འཁྲུགས་སོང་པ། འོ་ད་དེ་འདྲས་འདུག་དེ་ཡིན་དུས་དཔེ་ཆ་བཞག་ན་རྣམ་ཐར་དེ་འདྲའི་ནང་ལོགས་ལ་སྒམ་པོ་པའི་གི་སློབ་མ་སྐྱེས་བུ་ཡེ་ཤེས་རྡོ་རྗེ། འགྲོ་མགོན་ཕག་མོ་གྲུ་པའི་གི་སློབ་མ་གྱེར་སྒོམ་པ་དང་ཤུག་གསེབ་ཕྱག་བཏབ་མཁན་རེད། རྫོགས་པའི་སངས་རྒྱས་འབྲི་གུང་པའི་སློབ་མ་མགར་ཆོས་སྡིངས་པ་ཁོང་རྣམ་པ་མཉམ་དུ་བཞུགས་དེ་རེད་ཟེར་འདྲ་བོ་དེ་འདྲས་ཡང་ཡོང་འདུག་བ། དེ་ནས་ཡང་དྭགས་པོ་ལྷ་རྗེ་གི་སློབ་མ་ད་ཙཱ་རི་གནས་སྒོ་ཐོག་མ་ཕྱེ་མཁན་རེད། སྐྱེས་བུ་ཡེ་ཤེས་རྡོ་རྗེ་དང་རྗེ་གླིང་རས་པའི་གི་སློབ་མ་འགྲོ་མགོན་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་ཡང་གང་ཟག་གཅིག་ཏུ་བྱས་ནས་འགྲེལ་བཤད་རྒྱབ་བསྡད་མཁན། ད་དེ་ནས་དེ་ཡོད་རེད། འགྲོ་མགོན་གཙང་པ་རྒྱ་རས་ཙཱ་རི་གནས་སྒོ་འདི་གནས་སྒོ་ཕྱེ་ཕེབས་ཡོང་དུས། དེ་ནས་འབྲི་གུང་གི་སྙོ་མཁར་ཆོས་གསུམ་རྣམས་སྒྲུབ་ལུང་ནང་ལོགས་ལ་ཡང་ཁལ་མ་བྱས་ནས། འོ་དེ་ཚོ་ཁལ་དེ་ཚོ་དེད་ནས་དོ་པོ་དེ་ཚོ་བྱས་ནས་ཕེབས་འགྲོ་གི་འདུག་ཟེར་ནས། དེ་ནས་དེ་ཕན་ཆད་ཁོང་རྣམ་པ་མཉམ་དུ་ཕེབས་པ་ཡིན་ཟེར་འདྲ་བོ་རེད། དེ་དུས་ཚོད་འཁྲུགས་སོང་བ། འོ་དེ་འདྲས་ཆགས་རེད། ད་དེ་ཡིག་ཆ་ཁག་ནས་མ་ཡག་པོ་ཅིག་གུང་སྒྲིག་མ་ཐུབ་པའི་སྐྱོན་ཆ་འདྲ་བོ་རེད་འདུག་དཔེ་ཆ་བཞག་ན་ཐང་སྟོང་རྒྱལ་པོའི་རྣམ་ཐར་ནང་ལོགས་ལ་དེ་ནས་དེ་གསུངས་པ་རེད། ཙཱ་རི་གནས་སྒོ་ཕྱེ་སྟངས་སྐབས་ལ་ཁམས་པ་རྡོར་རྒྱལ་གྱིས་སྐྱེས་བུ་ཡེ་ཤེས་རྡོ་རྗེ་ལུང་བསྟན་ནས་ཙཱ་རི་ཕྱེ་བཞག་གསུངས་པ་རེད། ཁམས་པ་རྡོར་རྒྱལ་ཟེར་ན་འགྲོ་མགོན་ཕག་མོ་གྲུ་པ་རེད་བ། སྐྱེས་བུ་ཡེ་ཤེས་རྡོ་རྗེ་དེ་འགྲོ་མགོན་ཕག་གྲུ་གི་མཆེད་གྲོགས་རེད། དྭགས་པོ་ལྷ་རྗེ་གི་སློབ་མ་རེད། དྭགས་པོ་ལྷ་རྗེ་གིས་ཁོང་ཙཱ་རི་ལ་འོ་དེ་ཕར་བཏང་གནང་རེད་བ། གནས་སྒོ་ཕྱེ་བ་དེ་རེད། དེ་འདྲ་འདྲ་བོ་འཁྲུགས་བསྡད་པ། དེ་ནས་ཡང་འབྲི་གུང་གི་སློབ་མ་སྙོ་མཁར་ཆོས་གསུམ་ཁོང་རྣམ་པ་མཉམ་དུ་ཕེབས་སོང་རེད་ཟེར་འདྲ་བོ་དེ་འདྲ་ཡང་ཡོང་གི་འདུག་དེ་ཡང་རེད་མི་འདུག་དེ་ནས་འགྲོ་མགོན་གཙང་པ་རྒྱ་རས་མཉམ་དུ་ཕེབས་ནས་གནས་སྒོ་ཕྱེ་བའི་བཤད་ཚུལ་དེ་ད་ལྟ་ཀུན་མཁྱེན་པད་དཀར་གྱི་པད་དཀར་ལེགས་བཤད་ནང་ལོགས་ནས་གསུངས་གནང་འདུག་བ། ཡིན་ན་ཡིག་ཆ་རྙིང་པ་ནང་ལོགས་ལ་དེ་ཡོད་མ་རེད། ད་དུས་ཚོད་འདྲ་བོ་དེ་གཅིག་པ་རྩ་བ་ནས་ཆགས་ཀྱི་མི་འདུག་དེ་ཚོ་ཡང་ཤེས་དགོས་ཡ་གཅིག་རེད་འདུག་གཉོས་རྒྱལ་བ་ལྷ་ནང་པ་ཙཱ་རི་ཕེབས་དུས་དེ་དགུང་ལོ་28་པ་རེད། ཁོང་དགུང་ལོ་28་བཞེས་པ་ལྕགས་ཕག་སྤྱི་ལོ་བྱས་ན་1191་གི་འོ་དེ་འདྲ་ཅིག་ཡིན་པ་རྣམ་ཐར་ནང་ལ་གསལ་ཏེ་ཡོད་རེད། ད་དེ་ནས་ཁོང་ད་ཙཱ་རི་ལ་ཕེབས། ཙཱ་རི་གནས་དེ་ཚོ་ཚང་མ་ལ་ཞབས་ཀྱིས་བཅགས། འོ་ད་དེ་བྱས་པ་རེད། དེ་ནས་ད་གནས་སྒོ་ཕྱེ་ཟེར་དུས་སྔོན་ཆད་དེའི་ནང་ལོགས་ལ་འབྲོག་པ་ཙམ་མ་གཏོགས་སྒྲུབ་པ་པོ་ཉམས་ལེན་བྱེད་མཁན་བྱུང་མཁན་མེད་པ། དེ་ནས་ཁོང་རྣམ་པ་ཕེབས་ནས་གནས་དེ་སྒོ་ཕྱེ་བ་ནང་བཞིན་ཆགས་པ་རེད་བ། དེ་ནས་གནས་སྒོ་ཕྱེ་འདྲ་བོ་རེད། དེ་ནས་མགར་དམ་པ་ཆོས་སྡིངས་པ་ཁོང་གི་ཕེབས་ཡག་གི་དུས་ཚོད་འདྲ་བོ་དེ་ཁོང་གི་རྣམ་ཐར་ནང་ལོགས་ལ་རབས་སྔ་ཤོས་ཡིན་འདྲ་བོ་ཅིག་གསལ་གྱི་འདུག་དེ་ད་རབས་སྔ་མ་དེ་རབ་བྱུང་གསུམ་པའི་ཤིང་འབྲུག་ལོ། འོ་དེ་ལ་ཕེབས་རེད་བ། ཕྱི་ལོ་1085་ལོ་ཙམ་དེ་འདྲ་ཡིན་པའི་ཆགས་བསྡད་ཡོད་རེད། འཇིག་རྟེན་མགོན་པོ་རྣམ་ཐར་ནང་ལོགས་ལ་ཞིབ་ཕྲ་མ་དེ་ཅིག་བྲིས་པ་ཡིན་ན། ད་དེའི་སྐབས་དེ་དུས་དམ་པ་མགར་དེ་དགུང་ལོ་5་ཙམ་མ་གཏོགས་ཆགས་ཡོད་མ་རེད། དེ་ནས་དུས་འགྲིག་གི་མ་རེད་བ། ད་དམ་པ་མགར་གྱི་རྣམ་ཐར་ཆ་ཚང་ལ་བལྟས་ན་དགུང་ལོ་25་པ་ལ་ཙཱ་རི་ལ་ཕེབས་པ། འོ་སྤྱི་ལོ་འདྲ་བོ་བྱས་ན་1204་ཙམ། འོ་ད་དེ་འདྲ་རེད། དེ་སྙོ་མཁར་གཉིས་ཀྱང་ དུས་མཉམ་ཆགས་ཀྱི་ཡོད་མ་རེད། ད་ཁོང་ཙཱ་རི་ལ་ཕེབས་ནས་དེ་ནས་ཀ་ལ་དུང་མཚོ་རེད། ད་དེ་ཁྱད་པར་རྣམ་སྤྲུལ་གྱི་ཕོ་བྲང་རེད། དེ་ནས་ཙཱ་རི་ནང་མ་རོང་མགོན་པོ་ཁྱི་གདོང་སེང་གདོང་ད་དེ་ཚོ་མང་པོ་ཅིག་ལ་དམ་ལ་བཞག་ས་དམ་ལ་བཞག་ཞལ་གཟིགས་ས་ལ་ཞལ་ལ་གཟིགས། དེ་ནས་ཅིག་གྲུ་གསུམ་དེ་ན་ད་ལྟ་དུར་ཁྲོད་མཐོང་བ་གྲུ་གསུམ་ཟེར་ཡ་དེ་ནང་ལ་དེ་ནས་འཇིགས་མཛད་འཇིགས་བཞི་པའི་དབུ་དགུ་ཕྱག་30་པ་དེ་ཚོ་ཞལ་གཟིགས་ནས་འོ་དེ་འདྲས་ཀྱི་པའི་མཛད་པ་རྫུ་འཕྲུལ་གྱི་ད་ཆོ་འཕྲུལ་མང་པོ་ཅིག་བསྟན་པ་འོ་ད་དེ་ཚོ་བྱས་ནས་དེ་ནས་ཞིང་སྐྱོང་ཀུན་དགའ་གཞོན་ནུ་དེ་ཚོ་ཚང་མ་གིས་ད་ཞབས་ལ་གཏུགས་དམ་བཀའ་དྲིན་བཀའ་ཉན་དེ་ཚོ་བྱས། དེ་ནས་ཡར་བྱུང་ནས་གཟི་ཅན་གསང་བ་ཕུག་ཏུ་ཡང་དཔལ་བདེ་མཆོག་འཁོར་ལོ་མངོན་སུམ་དུ་དེ་བྱས་ཟེར་ནས་དེ་ནས་དབང་བཞི་དེ་ཚོ་གསན་པ། ད་དེ་མིན་མ་ཚད་པའི་གི་ད་ཙཱ་རི་ལ་བཞུགས་བསྡད་པའི་སྐབས་སུ་ད་དེ་ནས་ཅིག་དག་པའི་གི་གཟིགས་སྣང་ད་དཔེ་མི་སྲིད་པ་མང་པོ་བྱུང་བསྡད་པའི་སྐོར་དེ་ཡོད་རེད། ད་དེ་ཞིབ་ཕྲ་རེ་རེ་ནས་བྱས་ནས་ཞུ་མ་དགོས་བྱས། ད་ཙཱ་རི་དཀར་ཆག་འབར་བའི་རྒྱལ་མཚན་དེ་གཙོ་བོ་དེ་འབྲི་གུང་དང་འབྲེལ་བའི་ཐོག་ནས་གསུངས། དེའི་ནང་ལོགས་ལ་དེ་ནས་ཁོང་གིས་མཛད་འཕྲིན་མང་པོ་ཅིག་བསྐྱངས་བཞག་པ། དེ་ནས་ཁོང་འཇིགས་མཛད་ལ་སྐྱེས་ནས་དེ་ནས་ཅིག་ཀུ་ཏུབ་པུ་རི་ལ་ཡོད་རུང་ཞབས་གཉིས་ཀྱིས་མར་ཙཱ་རི་སྤང་དུ་དེ་ཚོ་སླེབས་ས་ཞིག་ནས་ཞབས་ལ་བྲག་ལ་ཞབས་རྗེས་བཞག་པ། འོ་ད་དེ་འདྲས་ཀྱི་སྤང་ཁང་བཀྲ་ཤིས་འོད་ལྡན་ཞེས་བྱ་བ་དེ་འདྲས་ཕྱག་བཏབ་པ། འོ་ད་དེ་འདྲས་ཀྱི་རྣམ་ཐར་མང་པོ་ཅིག་ཡོང་གི་འདུག་ད་དེ་ཚོ་ང་ཚོས་དེ་རང་འདྲ་བའི་ཁྲོད་ནས་ཙཱ་རིའི་ནང་ལོགས་ལ་ཕར་ཕེབས་ནས་འབར་བའི་རྒྱལ་མཚན་ནང་ལོགས་ལ་གསུངས་བཞག་པའི་གི་ད་གནས་ཀྱི་བཀོད་པ་ཡོད་རེད་བ། འོ་ད་དེ་ཚོ་དང་དེ་ནས་རྣམ་ཐར་དེ་ཚོ་ཕར་ར་སྤྲད་ནས་རེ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 ་ཅིག་ངོས་ཟིན་ཐུབ་པ་ཡིན་ན་ཕུན་སུམ་ཚོགས་པའི་ཡན་ལག་འོ་དེ་གྱུར་རྒྱུ་དེ་བཤད་མ་དགོས་རེད། ད་དེ་ནས་ཁོང་རྣམ་པ་གིས་འོ་མཛད་འཕྲིན་ལ་བརྟེན་ནས་ད་འབྲི་གུང་གི་རིམ་པ་མང་པོ་ཅིག་སྔ་ཕྱི་མང་པོ་བཏང་རེད་བ། དེ་རེད། དེ་ན་རིམ་པའི་ནང་ལོགས་ལ་མཛད་འཕྲིན་ཆེ་ཤོས་འདྲ་བོ་དེ་སྙུང་མཁར་ཆོས་གསུམ་བྱུང་ནས་དཔལ་ཆེན་ཆོས་ཀྱི་ཡེ་ཤེས། འོ་དེ་རེད། དཔལ་ཆེན་ཆོས་ཀྱི་ཡེ་ཤེས་ཕེབས་དུས་སྤྱིར་བཏང་གི་འདི་གནས་སྐོར་འདྲ་བོ་མ་གཏོགས་སྔགས་ཀྱི་སྤྱོད་པ་མཛད་ཡོད་མ་རེད། གཉོས་དང་མགར་གཉིས་ཀྱིས་སྔགས་ཀྱི་སྤྱོད་པ་མཛད་དུས་དཔལ་ཆེན་ཆོས་ཡེ་ཕྱིས་སུ་ཡང་བསྐྱར་བཏང་གནང་ནས་དེ་ནས་ཡང་སྔགས་ཀྱི་སྤྱོད་པ་དེ་ཚོ་མཛད་བྱས། དཔལ་ཆེན་ཆོས་ཡེ་དེ་ཡང་དཔལ་འཇིག་རྟེན་མགོན་པོ་གི་སློབ་མ་སྐྱོང་བ་ལ་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་ཞིག་ཁོང་གིས་ཁོང་ཡང་ཅིག་ཆ་རྐྱེན་ཕུན་སུམ་ཚོགས་པ་ལྡན་བསྡད་པ་དེ་ཡིན་དུས་འཇིག་རྟེན་མགོན་པོའི་ཞབས་དྲུང་ལ་འོང་མཁན་ཅིག་ཏིག་ཙི་ཡོང་། དེ་ནས་ཕར་ཅིག་རྒྱུགས་འགྲོ་མཁན་དེ་འདྲ་ལ་དཔལ་ཆེན་ཆོས་ཡེ་གིས་ད་ཆོས་ནི་བླ་མ་རིན་པོ་ཆེ་གནང་གི་རེད། ད་བཟའ་བཏུང་དེ་ཚོ་ངས་ཁྱོད་ཚོ་ལ་ད་སྤྲད་འགྲོ་གི་རེད། ད་ཁྱོད་ཚོ་འདི་ན་མ་ཚུགས་པ་བྱས་ག་རེ་འདུག་གསུངས་ནས་ཁོང་གིས་དེ་འདྲའི་མཐུན་རྐྱེན་མང་པོ་ཞེ་པོ་ཅིག་སྦྱར་བསྡད་པ་འོ་དེ་འདྲ་རེད་འདུག་བ། དེ་རེད། དེ་དུས་སྙུང་མཁར་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་གཙོ་བོ་ད་ཙཱ་རི་མ་ཆེན་ཟེར་གི་རེད། ལོ་རྒྱུས་ཐོག་ལ་དེ་ནས་ཙཱ་རི་ད་ལྟ་ཡུལ་སྡེ་ཡུལ་སྨད་ཕྱོགས་དེ་ནང་ལ་དེ་ནས་ལེ་ཚན་18་འདྲ་བོ་དེ་འདྲ་བྱུང་འདུག་བ། ལེ་ཚན་18་འདི་ཡོད་མེད་ཡོད་མེད་དེ་ད་འབྲི་གུང་གདན་ས་བྱས། ཡུལ་སྟོད་ལ་རྗེ་རྒྱ་རས་པའི་གི་ད་ལྟ་གཙང་པ་སྤང་ཆེན་སྡོང་པོ་ཁ་ཊམ་ད་དེ་འདྲ་བྱུང་། ཕྱིས་སུ་གདན་ས་དེའི་སའི་གུང་ཐང་དེ་ཚོ་ནས་རིམ་པ་བཏང་དེ་འདྲ་བྱེད་དུས་ལེ་ཚན་18་ནང་ཆགས་ཡོང་དུས་ད་དྲུག་དེ་འབྲུག་པ། གཅིག་དེ་ཞང་ཚེ་པ། གཉིས་དེ་གདན་ས་དེ། ད་ལྷག་མ་ཚང་མ་འབྲི་གུང་རེད། ད་དེ་ན་སྟོབས་ཆེ་ཤོས་འབྲི་གུང་ཆགས་ནས་དེ་ཙཱ་རི་གནས་ནང་ལ་ཙཱ་རི་མ་ཆེན་ཙཱ་རི་རྙིང་མ་ཟེར། འོ་དེ་རེད། ད་ཙཱ་རི་རྙིང་མ་དེ་ཧ་གོ་ན་ང་ཚོས་ད་ལྟའི་ཙཱ་རི་གནས་ཀྱི་ལྟེ་བ་དེ་ཡུལ་སྟོད་ཡུལ་སྨད་དེ་ཡིན། དེ་ནས་ཙཱ་རི་གསར་མ་དེ་བཤད་ཡོང་དུས་དེ་ནས་ཕྱིས་སུ་འགྲོ་མགོན་བསོད་ནམས་རྒྱལ་མཚན་གྱིས་སྒྲོལ་མ་ལ་གནས་སྒོ་ཕྱེས་ནས་དག་པ་ཤེལ་བསྐོར་ཡག་དེ་བྱུང་ནས་དེ་ནས་ཙཱ་རི་གསར་མ་ཟེར་མ་རིམ་པས་བྱུང་སོང་རེད་པ། དེ་གི་རྣམ་གཞག་འདྲ་བོ་ཤེས་དགོས་པ་བྱས། དེ་ནས་དེ་ཡིན་དུས་སྤོ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་སྔོན་སྒམ་པོ་པའི་དུས་སུ་སྐྱེས་བུ་ཡེ་རྡོར་ཙམ་བྱོན་པ་རེད། དེ་མ་གཏོགས་མི་གཞན་གྱིས་མི་བགྲོད་པ་ལ་དུས་ཕྱིས་སུ་སྙུང་མཁར་ཆོས་གསུམ་གྱི་བརྟུལ་ཞུགས་ཀྱི་སྤྱོད་པ་དང་ཡེ་ཤེས་ཀྱི་རྩལ་གྱིས་ཙཱ་རི་ཏྲའི་གནས་སྒོ་ཕྱེ་ནས་སྒྲུབ་བརྒྱུད་རྣལ་འབྱོར་དབང་ཕྱུག་རྣམས་ཀྱི་དགོན་པའི་གནས་དང་སྐྱེས་བུ་མཆོག་དམན་བར་མ་ཐམས་ཅད་ཀྱིས་བསྐོར་བ་སོ་སོར་སྒྲིབ་སྦྱོང་གི་ཡུལ་འདའ་མ་མཆིས་པར་གྱུར་ཏོ། འོ་ད་དེ་འདྲས་གསུངས་གནང་འདུག་བ། དེ་ཡིན་དུས་ཙཱ་རི་ཕྱོགས་གཅིག་པུ་ལ་ད་ཁོང་དཔེ་མི་སྲིད་པའི་གི་མཛད་འཕྲིན་ཆེན་པོ་འོ་དེ་འདྲས་བསྐྱངས་གནང་ཡོད་རེད། དེ་ནས་ཚུར་ཕེབས་ནས་འབྲི་གུང་ལ་ཕེབས་ནས་དེ་ནས་ཡང་མངའ་རིས་ལ་བྱོན། མངའ་རིས་ལ་བྱོན་ནས་སྤུ་རང་ལ་ཕེབས་ནས་མངའ་བདག་སྟག་ཚང་གི་དབུ་བླ་མཛད་ཅིང་། སྟག་ཚང་དེ་ད་སྤུ་རང་རྒྱལ་པོ་རེད་བ། དེ་ནས་ཅིག་བོད་ལྗོངས་ཀྱི་སྲུང་གཞི་བདག་ལུགས་ལྡན་ཟེར་དམ་ལ་བཞག་བལ་ཡུལ་ལ་ཕེབས་ནས་དེ་ལྷ་བཟོ་བརྒྱ་ཙམ་བསྡུས་ནས་དེ་གསེར་གདུགས་ངོ་མཚར་ཅན་དེ་འདྲ་བསྒྲུབས་ནས་འཇིག་རྟེན་མགོན་པོ་ལ་ཕུལ་རེད་བ། དེ་ཡིན་དུས་འཇིག་རྟེན་མགོན་པོ་གསེར་གདུགས་དེ་གི་སྐོར་ལ་གསུངས་དུས་དེ་ནས་ཁོང་རྩིབས་ཀྱི་མུ་ཁྱུད་ཟེར་བཞག་པ་ལ་སྐྱེ་བ་བཞེས་པའི་སྐབས་སུ་འོ་དེ་བུ་1001་དེ་འདྲའི་རིམ་པས་རིམ་པས་ཀྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་གསུངས་པའི་ནང་ལ་ད་རྒྱལ་བུ་གཞོན་ནུ་དེ་སྡེ་སྲིད་དང་དེ་འདྲའི་ཆུང་མ་ཆགས་སོང་བ་རེད། འོ་དེ་ད་ལྟ་ཁྱོད་རེད། སྔོན་གྱི་དེ་འདྲའི་གསེར་གདུགས་དེ་འདྲ་ཕུལ་བའི་རྟེན་འབྲེལ་ལ་བརྟེན་ནས་ད་ལྟ་ཡང་ཁྱོད་ཀྱིས་གསེར་གདུགས་ཕུལ་བའི་འོ་དེའི་རྟེན་འབྲེལ་བྱུང་བ་རེད། འོ་དེ་འདྲས་གསུངས་བཞག་པ་དེ་ནང་ཚན་རྣམ་ཐར་ནང་ཡོད། ད་དེ་ནས་དེ་འདྲས་ཀྱི་ཅིག་བལ་ཡུལ་ལ་དེ་ནས་དུར་ཁྲོད་ར་མ་ཏོ་ལི་ཟེར་ད་སྐད་གྲགས་ཆེན་པོ་རེད་བ། བོད་ཀྱི་བླ་མ་ཚང་མ་དེ་ཚོ་ལ་ཡང་ཚོགས་འཁོར་དེ་ཚོ་བསྐོར། དེ་ནས་ལ་ཕྱི་ཆོས་པ་ལ་རྗེ་བཙུན་མི་ལའི་གི་སྐུ་དེ་ཚོ་མཇལ། ཡང་དཔོན་སློབ་500་དེ་བྱས་ནས་ཚུར་འབྲི་གུང་ལ་ཕེབས། འཇིག་རྟེན་མགོན་པོ་ལ་དེ་འདྲས་གསེར་གྱི་རྡོ་རྗེ་དང་ཤེལ་ཕྲེང་དེ་འདྲས་ཕུལ་དུས་རྟེན་འབྲེལ་བཟང་པོ་སོང་གྲིབ་ཡོད་པ་འདུག་ད་ཤེལ་ཕྲེང་དེ་ཡང་རྟེན་འབྲེལ་གྱི་གནས་སུ་གྲིབ་སྲིད་པ་དང་དེ་འདྲས་ཀྱི་རྟེན་འབྲེལ་མང་པོ་ཡོད་ས་རེད་འདུག་ད་དེ་ནས་གསེར་གདུགས་དེ་འགྲོ་མགོན་གྱི་དབུ་ལ་ཕུལ་གྱིས་ཆོས་ཀྱི་ཡི་རང་གྱིས་གསུངས། སྐྱོབ་པ་རིན་པོ་ཆེ་ཕུལ་བཞག་པ་སྐྱོབ་པ་རིན་པོ་ཆེ་ཕར་གདན་ས་དེ་ལ་གནང་འདུག་དེ་ནས་ཟུར་ཞོ་ཕུག་ལ་ཁྱོད་དགོན་པ་ཞིག་ཐོབ་ཟེར། ད་རྒྱལ་པོ་བླ་མ་མ་བྱེད། ཁམས་ནས་ལོ་གསུམ་ལས་མ་འགོར་བ་ཡར་ཤོག་གསུངས། དེ་འདྲས་གསུངས་བཀའ་གནང་ཞིང་དེ་ནས་ཁོང་མར་ཁམས་ལ་ཕེབས། མཁན་པོ་བྲག་ཐོག་པ་དེ་ཚོ་ལ་མངོན་སྤྱོད་ཀྱི་སྡེ་དེ་ནས་འབྲི་གུང་ལ་ཡར་བཏང་། གནས་དྲུག་ནས་མར་སྨན་ཐོ་ལ་ཕེབས། ད་དེ་གནས་དྲུག་ཟེར་ན་ད་ལྟ་ནང་ཆེན་གཙོ་བོར་གྱུར་པའི་གི་ས་ཆ་རེད་འདུག་བ། ད་དེ་འདྲས་ཕེབས་ཡོད་རེད། དེ་ནས་རྗེ་ང་བྱང་ཆུབ་གླིང་པ་དེ་ཚོ་ཅིག་མཇལ། ད་དེ་ནས་མར་མཛད་འཕྲིན་མང་པོ་བསྐྱངས་ཤིང་རྨ་སྤོམ་ར་དེ་ཚོ་ལ་ཕེབས། དེ་འདྲས་ཀྱི་སྲོག་སྐྱོབ་ཀྱི་ཡང་བྱ་གཞག་མང་ཐག་ཆོད་དེ་འདྲས་གནང་འདུག་བ། མར་ཁམས་ཁུལ་ཚང་མ་ལ་ཕེབས་ནས་ད་དེ་ནས་འཇིག་རྟེན་མགོན་པོ་དགོངས་པ་མྱ་ངན་འདས་སོང་བ་དེ་ཚོ་གཟིགས། དེ་ནས་འབྲི་གུང་ཡར་ཕེབས་ནས་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཞིག་གནང་ནས་ད་དེའི་སྐབས་དེ་ནང་ལ་ཀླུང་ཤོད་ལ་ཟུར་རི་ཆོས་སྡིངས་ཟེར་དེ་ནང་ལ་དེ་ནས་དགོན་པ་བཏབ་རེད། དེ་ཡིན་དུས་ དེ་ཁོང་གི་མཚན་ལ་ཆོས་སྡིངས་པ་ཟེར་ཐོགས་ཡ་དེ་ལུང་ཤུར་ད་ལྟ་འབྲི་གུང་གི་ཁོངས་གཏོགས་རེད་པ། འབྲི་གུང་ནང་ཞོ་རོང་ལུང་ཤུར་གཉིས་ཡོད་པའི་ནང་ལུང་ཤུར་ཟེར་བྱང་པ་རྭ་སྒྲེང་འགྲོ་ས་ས་ཆ་དེ་ནང་ལ་དེ་ནས་ལུང་ཤུར་ཟེར་འདི་ནང་ལོགས་ལ་ཡར་ཕྱིན་ན་དེ་ནས་ཟུར་རི་ཟུར་རི་ལ་དེ་ནས་ཆོས་སྡིངས་ས་ཆ་དེ་ནས་དགོན་པ་བཏབ་དུས་ཁོང་གི་མཚན་ལ་ཆོས་སྡིངས་པ་ཐོགས། འོ་ཐུགས་སུ་བྱུང་སོང་རེད། དེ་དུས་ཁོང་གི་མཚན་ལ་ས་མིང་འདི་ཐོགས་ནས་མགར་ཆོས་སྡིངས་པ་ཟེར་ཆགས། དེ་ནས་ས་ཆ་ཁོ་རང་མིང་དེང་སང་ཡང་ཕར་ཁོང་གི་མཚན་ཐོགས་ནས་དེང་སང་དགོན་པ་དེ་ཚོ་ལ་མགར་དམ་པ་མགར་དམ་པ་ཟེར་བ་ད་དེ་འདྲས་ཕར་ཐོགས་ཏེ་ཡོད་རེད། ད་ལྟ་ཡང་དགོན་པ་དེ་འདྲས་ཡོད་བསྡད་པ། དགོན་པ་ཆུང་ཆུང་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། སྐབས་དེ་དུས་ཤིང་དེ་ཚོ་འབྲི་གུང་གི་རྒྱབ་ལོགས་ས་རོང་ནས་ཚུར་གདན་འདྲེན་ཞུས་ནས་མི་དང་མི་མ་ཡིན་མི་དང་མི་མ་ཡིན་མང་པོ་ཞིག་ཁོང་གིས་དམ་ལ་བཏགས་ནས་བྱང་དུ་བྱོན་ནས་དཔེ་བྱང་གི་གཡག་སྨྱོན་པ་ཟེར་ད་འབྲོང་སྨྱོན་པ་དེ་ཚོ་བཏུལ་ནས་དེ་ནས་ཅིག་སོག་གི་ལུང་པ་ད་ལྟ་སོག་རྫོང་ཡོད་པ་དེ་བ་ཕེབས་ནས་ཡང་དེ་འདྲ་མང་པོ་ཞིག་དམ་ལ་བཀོད་ནས་དེ་འདྲས་ཀྱི་དཔེ་མཛད་འཕྲིན་རྒྱ་ཆེན་པོ་དེ་འདྲས་གནང་འདུག་གནང་བ་རེད། ད་དེ་ནས་མར་ཡང་བསྐྱར་ཁམས་ནས་ཕེབས། ཁམས་ལ་ཕེབས་ནས་དེ་ཡོད་སའི་སྒང་ཟེར་དེ་ནས་དབུ་རུ་དགོན་པ་མཛད་ཟེར་ད་དེ་ཚོ་ད་ལྟ་ས་ཆ་འདྲ་བོ་ག་འདྲ་ཡིན་ང་ཚོ་ཧ་གོ་མི་འདུག་བ། དེ་ནས་ད་རེབ་གོང་ལ་ཕེབས་འདུག་བ། ད་དེ་ང་ཚོ་ནམ་རྒྱུན་རྣམ་ཐར་ཡོངས་གྲགས་ནང་ལ་རྩ་བ་ནས་ཡོང་གི་ཡོད་མ་རེད། ད་མར་མི་ཉག་གི་ས་ཆ་ལ་ཕེབས། ད་དེ་དུས་པཎ་ཆེན་རྡོ་རྗེ་ཡེ་ཤེས་དང་ཁྱི་རི་ཕུག་པ་དང་ཏི་ཤྲི་རས་པ་དེ་ཚོ་ཚང་མ་མི་ཉག་གི་དབུ་བླ་མཛད་བསྡད་པ་རེད། ད་ཁོང་དབུ་བླ་མཛད་མི་འདུག་ཡིན་དེ་འདྲ་བྱས་ནས་མར་ཕེབས་རེད་བ། མདོ་སྨད་ལ། འོ་ཕེབས་ཡིན་དུས་དེའི་སྐབས་སུ་དེ་ནས་ད་རེབ་གོང་དུ་ཕེབས་ནས་དེ་ནས་མགར་རྩེ་ཐིག་གི་དགོན་པ་དེ་བཏབ། དེ་ནས་བྱམས་ཁང་དེ་ཚོ་བཞེངས། དེ་གི་གནས་སྟངས་འདྲ་བོ་ཀླུ་བདུད་དེ་ཚོ་དམ་ལ་བཏགས་ནས་འོ་ད་སངས་རྒྱས་ཀྱི་རིང་བསྲེལ་ལྔ་བཞུགས་པའི་མཆོད་རྟེན་དེ་ཚོ་བཞེངས། ད་དེ་རེབ་གོང་གི་གྲུབ་གནས་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་ནམ་རྒྱུན་རྣམ་ཐར་ནང་ཧ་གོ་མ་རེད་ན་རེབ་གོང་གི་ལོ་རྒྱུས་ཚང་མའི་ནང་ཡོད་རེད། རེབ་གོང་གི་གྲུབ་པའི་གནས་བརྒྱད་ཀྱི་ནང་ལོགས་ལ་འོ་དེ་ཡོང་དགོས། དེ་ནས་དེ་ཡོད་པ་མ་ཚད་པའི་མགར་རྩེ་དཔལ་གྱི་ཡང་དགོན་དུ་མགར་ཚང་དམ་པ་ཆོས་སྡིངས་གྲུབ་ཟེར་འོ་དེ་གྲུབ་པའི་གནས་བརྒྱད་ཀྱི་བསྟོད་པའི་ནང་ཡོད་པ་བྱས། དེ་ནས་ཁོང་ཚོ་ལྡེབས་བྲིས་འོ་ད་དེ་འདྲ་བྲིས་ཡོང་དུས་མགར་དམ་པ་ཆོས་སྡིངས་དེ་གྲུབ་ཐོབ་ཀྱི་རྣམ་པ་ཅིག་བྲིས་ཡོད་རེད། ད་རྒྱ་གར་གྲུབ་ཐོབ་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་རྣམ་པ་ཅིག་བྲིས་ཡོད་རེད། དེ་འདི་ད་ཁོང་ཚོ་ལོ་རྒྱུས་ནང་ལོགས་ལ་དེ་མགར་དམ་པ་ཆོས་སྡིངས་ཀྱི་དེ་བྱིན་གྱིས་བརླབས་ཞེས་པའི་གནས་ཡིན་པ་དེ་འདྲས། དེ་ནས་མར་མགར་རྩེ་དེ་མགར་རྩེ་ཚོ་བ་18་ཡིན་ན་ཅིག་ཡོང་གི་འདུག་བ། དེ་ཚོ་བྱུང་། མགར་རྩེ་ཚོ་བ་དེ་ཚོ་ཡང་ཕྱིས་སུ་བར་དུ་ཆོས་བརྒྱུད་དེ་འབྲི་གུང་ཟེར་འོ་དེ་འདྲས་རེད་འདུག་ད་ད་ལྟའི་ཆ་ནས་བྱས་ན་ཚང་མ་དགེ་ལུགས་ཆགས་རེད་བ། དེ་ད་ཁོང་ཚོས་བརྟག་དཔྱད་འདྲ་བོ་ཅིག་བྱས་ཡོང་དུས་དེ་ནས་ད་ཁོང་ཚོས་དེ་བཤད་སྟངས་ཀྱི་མགར་དམ་པ་དེ་དང་ད་འབྲི་གུང་གི་ལོ་རྒྱུས་ནང་དུ་གསལ་བསྡད་པའི་གི་མགར་དམ་པ་ཆོས་སྡིངས་གཅིག་པ་རེད་དམ་མ་རེད་ཟེར་བ་དེ་ཁོང་ཚོས་དོ་སྣང་བྱས་འདུག་བ། ཁོང་ཚོས་དེ་གྲུབ་ཐོབ་སྐུ་ཅིག་བཞེངས་བཞག་རེད། དེ་ནས་འབྲི་གུང་ནང་ལོགས་ལ་མགར་དམ་པ་གི་སྐུ་ཡོད་རེད་མ་རེད་ཟེར་ནས་རྩད་གཅོད་བཏང་ཡོང་དུས་སྐུ་ཞེ་དྲག་མཇལ་ཡ་མེད་བསྡད་པ་ཅིག་རེད། རེད་དེ་ད་སྐྱབས་མགོན་ཞི་བའི་བློ་གྲོས་ཀྱི་སྐབས་སུ་འབྲི་གུང་ཡང་རི་སྒར་དུ་བསྐོས་པའི་གི་འཇིག་རྟེན་མགོན་པོ་གསུང་འབུམ་པོད་ལྔ་གི་ནང་ལོགས་ལ་མགར་དམ་པ་ཆོས་སྡིངས་དེ་རབ་བྱུང་གི་ཆ་ལུགས་སྒོམ་ཞྭ་བསྣམས་བསྡད་པ་ཅིག་དང་དེ་འདྲ་ཅིག་བྲིས་གནང་འདུག་བ། དེ་དུས་ད་རབ་བྱུང་གི་ཆ་ལུགས་བྱས་འབྲི་གུང་གི་དེ་ཡིག་ཆའི་ནང་ལོགས་ལ་ད་ཁོང་ཚོ་དེ་གྲུབ་ཐོབ་རང་ཆགས་སོང་དུས། ད་དེ་ཕལ་ཆེར་ཁ་ཁ་མེད་འགྲོ་འདྲ་བོ་དེ་འདྲ་གི་དོགས་པ་ཡོང་འདུག་རེད། དེ་ད་ང་ཚོས་འདི་ལ་ཡང་བསམ་བློ་བཏང་ནས་རྩོད་མེད་ཀྱི་གྲུབ་ཐོབ་ཆོས་སྡིངས་པ་ཟེར་དེ་དང་བཅས་ཁོང་གི་གྲུབ་ཐོབ་ཀྱི་བརྟུལ་ཞུགས་དེ་ཚོ་སྤྱོད་པ་དང་བཅས་ད་དེ་འདྲ་ལ་བརྟེན་ནས་གྲུབ་ཐོབ་ཀྱི་རྣམ་པར་བྱས་བཞག་པ་བརྟུལ་ཞུགས་ཀྱི་སྤྱོད་པ་མཛད་སོང་དུས་རྩ་བའི་ཆ་ནས་རྟེན་དགེ་སློང་ཡིན་པའི་ཆ་ནས་རབ་བྱུང་གི་ཆ་ལུགས་ཀྱི་དེ་འདྲ་སྐུ་ཡང་བཞེངས་ཡོད་སྲིད་པ་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་དེ་གི་ཐོག་ནས་དོ་སྣང་བྱེད་དགོས་གལ་ཆེན་པོ་ཅིག་ཆགས་བསྡད་འདུག་ད་ལྟའི་ཆ་ནས་ཡིན་ན་ཡང་དེ་རེབ་གོང་གི་མགར་རྩེ་རྒྱུད་དེ་ཚོ་ལ་མགར་དམ་པ་ཆོས་སྡིངས་ཟེར་ཁོ་ཚོས་འོ་རྩ་ཆེན་པོ་འོ་ད་དེ་འདྲའི་ཟེར་བསྡད་ཡ་ཅིག་རེད་འདུག་ད་དེ་ནས་ཁམས་ཁུལ་ལ་མཛད་འཕྲིན་མང་པོ་ཞེ་པོ་ཅིག་བསྐྱངས་བཞག་པའི་སྐོར་དེ་ད་རྣམ་ཐར་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་རེ་རེ་ནས་ཞུ་མ་དགོས་བྱས་དང་ས་ཆ་མང་པོ་ཞིག་ལ་ཕེབས་འདུག་དེ་ཚོ་འོ་ཚང་མ་ཅིག་རང་འདྲ་བོ་འཕྲོད་ཡ་ཡོད་ན་དེ་རྣམ་ཐར་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ད་དེ་ནས་ཁོང་ཡང་འབྲི་གུང་ལ་ཕེབས། དེ་ནས་ཆོས་སྡིངས་ལ་ཡུན་རིང་པོ་བཞུགས། འོ་ད་དེ་འདྲ་བྱུང་བ་རེད། ད་དེ་ཆོས་སྡིངས་དེ་དཔེ་གྲ་རྒྱས་པོ་ཞེ་པོ་ཅིག་ཆགས་ཡོང་དུས་ཡང་མི་མང་པོ་ཅིག་དེ་ནང་འདུས་ཡོང་དུས་དེ་ནས་ཡང་ཅིག་འབྲི་གུང་མཐིལ་གྱི་ཅིག་ཡང་འགྲན་ཟླ་འདྲ་བོ་ཆགས་འགྲོ་བས་དེ་འདྲས་ཀྱི་ད་ཡག་པོ་ཆགས་ཀྱི་མ་རེད་གསུངས། བླ་མའི་གདན་ས་དང་འགྲན་ཟླ་འདྲ་བོ་ཆགས་སོང་ན་ཡག་པོ་ཡོང་མ་རེད་དགོངས་ནས་དེ་ནས་ཕར་ཕེབས་སོང་རེད་བ། ལྷོ་ཁ་བརྒྱུད་ནས་ཕེབས་ནས་དེ་ནས་ཡར་ཀླུང་གི་གླང་པོ་སྣ་ཟེར་དེ་ལ་དགོན་པ་ཅིག་ཆགས། ད་དེ་ནས་ཡན་ལག་ཤམ་བུ་སྐད་ཅིག་ཆོ་འཕྲུལ་འདྲ་བ་བྱུང་དུས་སྦྱིན་སྲེག་གི་སྒོ་ནས་བཏུལ་བཞག་པ་ཡིན་གསུངས། ད་དེ་ནས་ཕར་བྱར་དང་དྭགས་པོ་དང་གཉལ་དེ་ཚོ་བསྡུས་ནས་ཕར་དྭགས་པོ་གྲུབ་ལུང་ལ་ཕེབས། སྤྱན་སྔ་འབྲི་གུང་གླིང་པ་དང་མཇལ་ནས་ཡང་བསྙེན་བཀུར་བྱས་ནས་མཆོད་འབུལ་དེ་ཚོ་གནང་། ད་རིམ་པས་རིམ་པས་ཀྱིས་མར་སྤོ་མེས་ཀྱི་ལུང་པ་ད་ལྟ་སྤོ་ཡུལ་ཟེར་ཏེ་འོ་དེ་གསུང་ཀུན་བཟང་ཨ་འཛོམས་ཟེར་ཅིག་དེ་ལུང་བསྟན་འདྲ་པོ་བྱུང་ནས་དེ་ནས་ཁོང་དེ་ན་ཕེབས་ནས་རྩད་གཅོད་བཏང་གིན་བཏང་གིན་ཕེབས་ནས་ད་ལྟ་ཕོ་ལང་ཟེར་ས་དེ་ན་འོ་ད་དེ་ཅིག་མདའ་ཆ་བརྒྱབ་ནས་འདྲ་བར་ཕུ་དར་དཀར་གྱི་ཡུ་བ་བྲིས་འདྲ་ཟེར་དུས་བེད་དེ་གངས་རི་རྒྱང་རེད་བ། དབྱར་ཁུལ་མེད་ལ་གངས་རི་ངང་ཏིང་ཏིང་ཡོད་ས་རི་རྒྱལ་པོ་གདན་ལ་བཞུགས་འདྲ་བཀྲ་ཤིས་རྫས་བརྒྱད་ཚང་བའི་གནས་དེ་ནང་ལ་དེ་ནས་ཁོང་གི་ཕོ་ལང་རིན་ཆེན་གླིང་ཕྱག་བཏབ་པ་ཡིན། འོ་དེ་རེད། ད་དེ་འདི་ཁོང་གིས་ད་དེ་ལྷོ་རོང་ཆོས་འབྱུང་ནང་ལོགས་ལ་དེ་པའི་རྩ་བའི་གདན་ས་འདྲ་བོ་ཆགས་བསྡད་ཡོད་གསུངས། མགར་དམ་པ་ཆོས་སྡིངས་པའི་འོ་དེ་གསུངས་པ་རེད། དེ་ནས་མར་རྩ་བའི་གདན་ས་འདྲ་བོ་ཆགས་ནས་དགོན་པ་ཉམས་བཞེངས། དེ་ནས་ད་དགུང་ལོ་61་བཞེས་པའི་སྐབས་དེ་ནང་ལ་དེ་ནས་ལྕགས་བྱི་ལོ་རེད་འདུག་འོ་དེ་ཅིག་དཔྱིད་ཀ་སྤྱི་ལོ་བྱས་ན་1240་འོ་ད་དེ་འདྲས་ཅིག་ལ་ཚེས་པ་10་ལ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་བ། འོ་ད་དེ་འདྲས་ཅིག་རེད། ད་དེ་ཡིན་དུས་དེ་གི་ཅིག་བླ་ཡི་ཆོས་ར་ཟེར་ཡ་འདྲ་བོ་གསེར་ཁང་ཟེར་ཡ་འདྲ་འོ་ད་དེང་སང་ཡིན་ན་ཡང་ཅིག་རྩ་བའི་གི་ཅིག་མིང་བཏགས་སྟངས་དེ་ཚོ་འབྲི་གུང་མཐིལ་དང་གཅིག་པ་འདྲ་བོ་ཡོད་བསྡད་པ། དེ་ནས་དེ་འབྲི་གུང་དང་འབྲེལ་བའི་ཡང་གནས་བཤད་མང་པོ་རྒྱག་ཡ་ཡོད་པ། ཉིན་གཅིག་མགར་དམ་པ་ཆོས་སྡིངས་གཅིག་བྱས་དུས་སྐྱོབ་པ་རིན་པོ་ཆེ་ཞལ་གཟིགས་པ་རེད་ཟེར་ཡ་འདྲ་བོ། ཉིན་གཅིག་དེ་ནས་མགར་དམ་པ་ཆོས་སྡིངས་ཡང་འབྲི་གུང་ལ་ཕར་འཕུར་ནས་འོ་ཕར་ ཕེབས་སོང་རེད་ཟེར་འདྲ་བོ་ད་དེ་འདྲས་ཀྱི་གནས་བཤད་ཡིན་ཞེས་དེང་སང་ཡིན་ན་ཡང་ཅིག་མང་པོ་ཞིག་ལྷག་བསྡད་པ་དེ་འདྲས་རེད། དེ་ནས་ཁོང་གི་གདུང་འབུམ་ད་ལྟ་སྤྱིར་བཏང་མ་ཉམས་པ་བཞུགས་བསྡད་པ་དེ་གདུང་འབུམ་གྱི་བཟོ་ལྟ་དེ་ཚོ་ཡིན་ན་སྔོན་མ་གི་མཆོད་རྟེན་རྙིང་པ་བཟོ་ལྟ་རང་འོ་ད་དེ་འདྲས་འདྲ་བོ་ཅིག་བྱུང་བསྡད་འདུག་དེ་ནས་མར་རིམ་པ་གི་ད་མགར་གྱི་དབང་ཕྱུག་དེ་འདྲས་ཀྱིས་བཟུང་ནས་མར་རིམ་པས་རིམ་པས་ཀྱི་དུས་ཚོད་རིང་པོ་ཅིག་གི་བར་དུ་འོ་ད་དེ་སྤོ་མེས་ལུང་པ་དེ་ལ་དཔེ་འབྲི་གུང་པའི་འཕྲིན་ལས་བྱུང་ནས་ཉེ་རབས་འདྲ་པོ་ཡིན་ན་ཡང་འབྲི་གུང་ལ་སྤྲེལ་ལོ་དཀར་ཆུང་ནམ་བྱུང་ལ་དེ་ནས་སྤོ་བ་དེ་ཚོ་ཡོང་ནས་ཁོ་ཚོ་རྟ་ཡ་ཐང་རེད། དེ་འདྲས་ལ་དམིགས་བསལ་གྱི་ཅིག་སྤོ་བ་གི་ས་ཆ་ཟེར་འདྲ་པོ་ཡོད་བསྡད་པ་འོ་དེ་འདྲ་པོ་ཅིག་དད་མོས་འདྲ་པོ་དེ་ཚོ་ཡིན་ན་ཡང་ཅིག་རྒྱུན་མ་ཆད་པ་འོ་ད་དེ་འདྲ་བྱུང་བ་རེད། དེ་ད་གཙོ་བོ་འདྲ་པོ་དེ་མགར་ཆེན་རིན་པོ་ཆེ་གི་རྣམ་ཐར་རྒྱས་ཤོས་དེ། ད་ཕུ་ལུང་གི་བླ་མ་ཨོ་རྒྱན་ཟེར་མཛད་བཞག་པའི་རྣམ་ཐར་རྒྱས་པོ་ཅིག་ཡོད་རེད། དེ་ལས་གཟིགས་ན་ནི་ད་ལྟ་འགྲིག་དེ་བ། ད་དེ་རྣམ་ཐར་དེ་ནི་ལ་དྭགས་ལ་དཔེ་རྒྱུན་འདྲ་བོ་བཞུགས་བསྡད་པའི་ཆེད་འབྲི་གུང་གི་དཔེ་ཚོགས་ཅིག་ནང་ལོགས་བཞུགས་བསྡད་པའི་ཆེད་དེ་དཔེ་ཆ་དེ་དེ་ཕྱིས་སུ་ནུབ་ཕྱོགས་ཀྱི་འགྲོ་སོང་འདྲ་བོ་བཏང་ནས་ལྡི་ལི་ལ་གསུང་རབ་པར་སྐྲུན་ཁང་བཙུགས་འདུག་ཨོ་དེ་པར་ཞིག་ད་ལྟ་ང་ཚོ་དེ་ཡོད་པ་ཡོད་རེད། ད་བརྩོན་འགྲུས་སེང་གེ་ཁོང་རྣམ་པ་ཕྱག་ལས་གནང་ལས་ཁུངས་དེ་གི་པར་བཞག་པ་དེ་པར་བཞག་པའི་དཔེ་ཆ་དེ་ཚོ་ད་ལྟ་བོད་ལྗོངས་དཔེ་མཛོད་ཁང་ནང་བཞུགས་བསྡད་པ་དེ་ང་ཚོ་དེ་ནས་པར་བཤུས་བརྒྱབ་ནས་ཨོ་དེ། འབྲི་གུང་ཆོས་མཛོད་ནང་ལོགས་ལ་བཅུག་བཞག་ཡོད་རེད། ད་དེ་བྱས་དེ་ནས་དེ་ལས་ཅིག་དུས་ཙམ་འདྲ་བོ་ཅིག་ལ་ཡང་ཅིག་སྤྱིར་བཏང་ཁ་གསལ་པོ་ཡོད་ས་དེ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་ཡང་ཁ་གསལ་པོ་འཁོད་དེ་ཡོད་རེད། རྣམ་ཐར་ད་དེ་ཚོ་ཅིག་གཟིགས་པ་ཡིན་ན་དམ་པ་ཆོས་སྡིངས་པའི་གི་རྣམ་ཐར་སྐོར་དེ་ཞིབ་ཆ་འདྲ་བོ་སྟོན་ཡ་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་ནས་ཁོང་གི་ཞལ་རྒྱུན་ཟེར་ན་རེད། ད་སྐུ་ཚབ་ཟེར་ན་རེད། དེ་ད་བསྟན་བཅོས་ལ་ཐུག་སོང་རོ། ད་བསྟན་བཅོས་དེ་ག་འདྲས་ཅིག་ཡོད་རེད་ཟེར་དེ་ཡང་ང་ཚོ་ཤེས་དགོས་ཡ་ཅིག་རེད་འདུག་དེ་ཡིན་དུས་ད་སྔོན་མ་བསྟན་བཅོས་མང་པོ་ཅིག་ཡོད་པ་དེ་བཤད་མ་དགོས་རོ། ད་ད་ལྟ་ཅིག་མཇལ་རྒྱུ་ཡོད་བསྡད་པ་དེ་ག་འདྲས་ཡོད་རེད་ཟེར་ན། ཚོགས་ཆོས་རིན་པོ་ཆེའི་རྒྱན། སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་རང་སེམས་སྒྲོན་མེ་ཟེར་ཡ་འདྲ་བོ། བཀའ་བརྒྱུད་བླ་མའི་གསོལ་འདེབས། འབྲི་གུང་པར་དོན་དམ་གྱི་བསྟོད་པ། བསྟོད་པ་བསྡུས་པ། རྗེ་འབྲི་གུང་པར་ཡན་ལག་བདུན་གྱི་བསྟོད་པ། རྗེ་འབྲི་གུང་པར་གསོལ་བ་འདེབས་པ། བདེ་མཆོག་ལ་བསྟོད་པ། གསང་བདག་ལ་བསྟོད་པ། འཇིགས་བཞི་ལ་བསྟོད་པ། འོད་དཔག་མེད་ལ་བསྟོད་པ། དགྱེས་རྡོར་ལ་བསྟོད་པ། གདུང་འཇོམས་དྲི་མེད་བུམ་པ། གྲོགས་ལ་གསུངས་པ། སྟོང་སྐོར། རྗེ་འབྲི་གུང་པའི་རྣམ་ཐར་ཚིགས་བཅད་མ། བསྟན་བཅོས་བཅའ་ཁྲིམས་མ། རྗེ་འབྲི་གུང་པར་བསྟོད་པ་མཚན་ལྔ། དོན་དམ་ཡེ་ཤེས་སྒྲོན་མེ། ཕུ་ལུང་དུ་གསུངས་པའི་བླ་མའི་ཁྲུས་ཆུ་ངོས་འཛིན། ཟབ་ཆོས་དུམ་བུ་12ཟེར་ཡ་ཅིག་ད་དེ་བཞུགས་ཡོད་པ་རེད། ད་དེའི་དཔེ་ཆ་དེ་འབྲས་སྤུངས་དཔེ་མཛོད་ཁང་ན་ཡོད་པ་དེ་ཡོད་རེད། དེ་ཡིན་དུས་ཨ་དཀོན་རིན་པོ་ཆེ་ང་ཚོ་པར་བཤུས་བརྒྱབ། ད་ལྟ་འབྲི་གུང་ཆོས་མཛོད་ནང་ལ་བཅུག་ཡོད་རེད། དེ་ནས་པར་བཤུས་བརྒྱབ་ཞིབ་ཆ་ཚང་ཅིག་མགར་ཆེན་རིན་པོ་ཆེ་ལ་དེ་དུས་ཨ་དཀོན་རིན་པོ་ཆེ་ཕུལ་གནང་ཡོད་རེད། འོ་དེ་ཚོ་ཡང་ད་ཞལ་རྒྱུན་ངོ་མ་ཆགས་པ་རེད། དེ་ནས་འབྲི་གུང་གི་དགོངས་གཞི་གི་མ་ལོ་རྒྱུས་བཤད་ཡོང་དུས་དེ་ནས་དགོངས་གཞི་སྔ་འགྲིལ་འདྲ་བོ་བྱས་ན་དགོངས་གཞི་གསུམ། དགོངས་གཞི་རྣམ་གསུམ། བཤད་སྲོལ་རྣམ་གསུམ། དེ་འདྲས་ཅིག་ཡོང་གི་འདུག་ད་དེ་སྤྱན་སྔ་རྡོ་རྗེ་ཤེས་རབ་མཛད་བཞག་པའི་གི་དགོངས་སྣང་གསལ་ཡེ་ཤེས་སྒྲོན་མེ་གི་འཆད་སྲོལ་གཅིག་དེ་ནས་སྤྱན་སྔ་རིན་ཆེན་བྱང་ཆུབ་ཀྱིས་མཛད་བཞག་པའི་གི་གསུང་རབ་རིན་པོ་ཆེ་གཏེར་མཛོད་གི་འཆད་སྲོལ་གཅིག་དེ་ནས་མགར་དམ་པ་ཆོས་སྡིངས་ཀྱིས་མཛད་བཞག་པའི་གི་དགོངས་གཞི་འགྲེལ་པ་དེ་མགར་དགོན་མ་ཟེར་བ་ད་དེ་འདྲས་ཅིག་གི་གསུམ། དགོངས་གཞི་གི་འཆད་སྲོལ་རྣམ་པ་གསུམ་ཟེར་དེ་ད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་རེད། དེ་ཡིན་དུས་དེ་སྔོན་མ་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་སྐབས་དུ་བ་ལ་དཔེ་རྒྱུན་ཡོད་པ་དེ་གསལ་པོ་རེད་འདུག་དེ་ཁྲིམས་སྒོ་གཏེར་ཐོན་གྱི་འབྲི་གུང་གི་ཚིག་ཀ་ཐང་ལ་ཁོང་གིས་དགོངས་གཞི་མ་འཆད་ཉན་བྱས་རེད་བ། འཆད་ཉན་བྱས་ཡོང་དུས་དགོངས་གཞི་གི་འཆད་སྲོལ་གསུམ་ཀ་དང་སོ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 ་མ་འགྲིག་པའི་ཐོག་ནས་མ་འཆད། འོ་དེ་ཅིག་ས་པཎ་གྱིས་བཀག་བཞག་པའི་ཕྱོགས་སྔ་དེ་ཚོར་ཕར་ལེགས་པར་བསྒྲུབས། ད་དེ་འདྲའི་འདྲ་བོ་བྱས་པ་ཡིན་ཟེར་དུས་དཔེ་རྒྱུན་དུ་ཡོད་པ་དེ་སྐབས་དེ་དུས་ཡོད་པ་རེད། དེ་ནས་རྗེ་རིག་འཛིན་ཆོས་ཀྱི་གྲགས་པ་གིས་ཡང་ཕལ་ཆེར་གཟིགས་བཞག་འདུག་ཁོང་གིས་དགོངས་གཞི་འགྲེལ་པ་ད་ལྟ་མ་ཚིག་ལྷུག་གི་ཐོག་ནས་གསུངས་བཞག་པ་དགོངས་གཞི་ཉི་མ་སྣང་བའི་མཇུག་བྱང་གི་སྐབས་སུ་དེ་ནས་མགར་དགོན་མ་ཟེར་ཏེ་བྲིས་འདུག་བ། སྐབས་དེ་དུས་དཔེ་རྒྱུན་བཞུགས་ཏེ། དེ་ཡིན་དུས་ད་ད་ལྟའི་ཆ་ནས་དམིགས་བསལ་གྱི་ད་ཡ་མི་འདུག་བ། དེ་རྩད་གཅོད་འདྲ་བོ་ད་དུང་བཏང་ན་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོས་བོད་ལ་མེད་པའི་དཔེ་ཆ་མང་པོ་ཅིག་ཡང་ཕྱི་ལོགས་དུ་བ་ལ་སླེབས་བསྡད་པ་དེ་འདྲ་ཡོང་གི་འདུག་བ། དཔེ་རྒྱུན་ཁག་ཅིག་ད་ཡིན་ན་ཁ་ཤས་ཕྱི་ལོགས་ལ་ཡོད་ན་ཡང་དེ་རག་གི་མི་འདུག་དཔེ་ཆ་བཞག་ན་སྤྱན་སྔ་གྲགས་པ་འབྱུང་གནས་ཀྱིས་མཛད་པའི་གི་འབྲི་གུང་གི་གྲུབ་མཐའ་ཆེན་མོ་ཟེར་ད་དགོངས་གཞི་ལེགས་པར་གྲུབ་པ་ཅིག་ཡོད་རེད་བ། འབྲི་གུང་གྲུབ་མཐའ་ཆེན་མོ་ད་དེ་ཡོད་པ་དེ་ཀརྨ་མི་བསྐྱོད་རྡོ་རྗེ་གི་གསུང་ནང་ལོགས་ལ་ཡོང་གི་ཡོད་རེད། དེ་ནས་འབྲུག་པ་སངས་རྒྱས་རྡོ་རྗེ་གི་གསུང་གི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ནས་ལུང་མང་པོ་དྲངས་ཡོང་། འབྲི་གུང་གི་དཔེ་ཆའི་ནང་ལོགས་དེ་གོ་རྒྱུ་ཡོད་མ་རེད། རེད་དེ་དེ་དཔེ་ཆ་དེ་ད་ལྟ་བཞུགས་འདུག་བ། ཨ་མི་རི་ཀའི་གི་ཧར་ཝརཌ་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་ནང་བཞུགས་བསྡད་པ་དེ་ཁ་གསལ་པོ་རེད། ཡིན་ན་ང་ཚོ་ལག་པ་ལ་ལོང་མི་འདུག་བ། འོ་ད་དེ་དེ་འདྲ་བའི་གི་ཐོག་ནས་ཡང་དོ་སྣང་བྱ་དགོས་ས་འདྲ་བ་ཅིག་ཆགས་བསྡད་འདུག།